བཀྲ་ཤིས་བདེ་ལེགས་མི་མང་། བཀྲ་ཤིས་བདེ་ལེགས་མི་མང་། ད་རིང་འདི་ངས་ཁ་སང་གཟའ་ཕུར་བུ་ཞོགས་ཀས་ཆུ་ཚོད་10་པ་ལ་ལའིབ་འགྲོ་ཡས་ཀྱི་ཁ་སང་ང་རང་གི་ཡང་ད་སྤྱི་འཐུས་འོས་མི་གི་སྒང་ནས་ཨ་ནི་ལའིབ་འགྲོ་ཡས་ཀྱི་སྒང་ལ་མེ་ནི་ཕེ་སི་ཊེ་ཤན་འདུག་ཨ་ནི་དོན་ཚན་10་འདྲ་བོ་ཅིག་བཟོས་ཡོད། འདི་སྒང་ལ་ད་རིང་འདུག་སེ་འགྲོ་ཡ་ཡིན། ཨ་ནི་ཚང་མ་ལོར་བཀྲ་ཤིས་བདེ་ལེགས། ལྷོད་ལྷོད་བཞིན་ཞུ་ཨ། ཨ་ནི་འདི་དང་མཉམ་དུ་ཁྱེད་རང་ཚོ་གི་ཕར་ཚུར་ཤེར་གནང་གི་གནང་གི་བྱེད་ཨ། ད་དང་པོ་འདི་རོ། ང་རང་གི་མིང་འདྲ་བོ་ཅིག་ཡིན་པ་ཡིན་ན་བསྟན་འཛིན་ཆོས་སྐྱིད་ཡིན། ཁ་ཤས་ཀྱིས་ད་ལྟ་ཡིན་ནའི་ཆོས་སྐྱིད་བསྟན་འཛིན་འདྲ་བོ་ཅིག་ལབ་ཀྱི་འདུག་ངས་འདི་ཐེངས་མང་པོ་འགྲེལ་བཤད་བརྒྱབ་ཚར་བ་ཡིན། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་རེད། སངས་རྒྱས་ཀྱི་བསྟན་པ་འཛིན་མཁན་བསྟན་འཛིན། ཆོས་བྱེད་ནི་སྐྱིད་པོ་བྱེད་བསྡད་མཁན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་རེད་ལབ་ནས་འདུག་ཞུ་ཡ་ཡིན། འདི་དང་མཉམ་དུ་ང་རང་གི་སྐྱེས་ས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་བྱང་ཤར་ཤི་ལོང་མེ་གྷ་ལ་ཡ་རྒྱ་གར་ནས་རེད། དེ་ནས་ད་ལྟ་བསྡད་ས་དེ་ང་ནིའུ་ཡོག་ཡིན། ཨ་ནི་འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ཅིག་ཞུ་སྙིང་བྲོ་ལབ་པ་ཡིན་ན། ད་ང་རང་གི་ངོ་སྤྲོད་འདྲ་བོ་ཅིག་ལབ་ཀྱི་འདུག་ར། ད་ང་ཚོ་གི་ངོ་སྤྲོད་ག་ཚོད་བཏང་ན་མ་བཏང་ན་ད་རེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཕྱི་ལོ་2022་ཀྱི་སྤྱི་ཟླ་10་པའི་ཏ་རིག་31་ནས་བྱས་ནས་འདུག་སེ་བྱས་ནས་ཨ་ནི་དྲ་རྒྱ་སྒང་ལ་བུད་མེད་བཙན་གཡེམ་གྱི་ཐོག་ནས་མི་མང་ཚོ་གིས་ཧ་གོ་ཡ་དེ་འདུག་སེ་རེད། དེ་ངས་དེ་བ་ལ་ང་རང་གཞས་འདྲ་བོ་ཅིག་བཏང་བྱས་ནས་ཨེ་འདྲས་བྱས་ནས་འགྲོ་བའི་དེ་ལོ་མང་པོ་ངས་དེ་བ་རེད། དེ་མ་གཏོགས་མི་མང་གིས་ང་ཡོད་དེ་མེད་ཧ་ཡེ་གོ་གི་ཡོད་མ་རེད་རོ། དེ་འདྲས་འདྲ་བོ་ཅིག་རེད། ད་གང་ལྟར་མེད་2022་ཀྱི་སྤྱི་ཟླ་10་པའི་ཏ་རིག་31་ཉིན་མོ་དེ་ང་ཐད་གཏོང་ཐེངས་དང་པོ་དེ་འདུག་སེ་འགྲོ་བ་རེད། དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་མང་པོ་ཅིག་གིས་དོ་སྣང་ཡང་བྱུང་ཡོད་རེད། དེ་ནས་བྱས་ནས་ད་ལྟ་བར་དུ་བུད་མེད་བཙན་གཡེམ་གྱི་སྒང་ནས་ངེད་ཀྱི་འདི་དང་དེ་དང་འབྲེལ་བའི་གི་སྐད་ཆ་མང་པོ་ཅིག་ངེད་ཀྱིས་བཤད་ཡོད་རེད། ཨ་ནི་དེ་གི་བརྒྱུད་ནས་ཡང་འགན་ཐོས་པ་ཅིག་ལེན་ནས་ཨ་ནི་ཡང་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ཡ་དང་དེ་འདྲའི་མང་པོ་ཅིག་བྱས་ཡོད་རེད། མི་མང་གསན་གྱི་འདུག་ཨ། ཨ་ནི་འདི་དང་ཆབས་ཅིག་རོ། ངས་ཁྱེད་རང་ཚོ་ལ་མི་མང་ག་རེ་དྲི་བ་དྲན་གསོ་ཅིག་བསླང་སྙིང་བྲོ་གི་འདུག་ལབ་པ་ཡིན་ན། གལ་སྲིད་མི་མང་ཚོ་གིས་དྲན་གྱི་ཡོད་པ་ཡིན་ན་2020། ཀོ་བིད་ཀྱི་སྐབས་དེ་བ་བྱས་ནས་ཨ་ནི་ཁེ་ན་ཌ་ནས་བུ་མོ་ཆོས་ཉིད་ལབ་མཁན་ཅིག་མོ་རང་གིས་ཨ་ནི་མོ་རང་གི་ག་ས་སྤུན་ཀྱག་འགྲོ་མཁན་ཅོ་ཅོ་ཅིག་གིས་ཨ་ནི་མོ་ལ་བཙན་གཡེམ་དང་གདུག་རྩུབ་བྱས་པ་དང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། མོ་ལ་རྡུང་བ། མོ་རང་ནང་ལ་རྡུང་བ་མ་ཟད་མོ་དང་མོའི་སྤུན་ཀྱག་གཉིས་ཨ་ནི་ཡིན་རྒྱུ་དེ་ཕ་མ་གི་ག་ལབ་དགོས་རེད། ད་རོགས་པ་བྱེད་པའི་གི་རྣམ་པ་ནས་ཨ་ནི་ཕྱི་རྒྱལ་འཐེན། ཕྱི་རྒྱལ་འཐེན་ནས་གཡོག་པོ་བསྐུལ་ཡ་དང་ཨ་ནི་ག་ལབ་དགོས་རེད། ལག་པ་འཆང་ས་དང་ཨ་ནི་དེ་ངན་པ་གི་ངོས་ནས་ལག་པ་འཆང་ས་དང་བཙན་གཡེམ་བྱེད་ས་དང་ལོག་སྤྱོད་བྱེད་ས་དང་དེ་འདྲས་ཀྱི་སྒང་ནས་ཨ་ནི་བེད་སྤྱོད་གཏོང་ས་འདྲ་བོ་ཅིག་བཟོས་ནས་ཨ་ནི་བཞག་ཡིན་པའི་སྐད་ཆ་ཅིག་འདུག་ར། དེ་སྒང་ལ་ང་ཚོ་མང་པོ་ཅིག་གིས་ག་ས་དྲ་རྒྱ་ཐོག་ནས་བགྲོ་གླེང་བྱས་པ་རེད། ཤ་ཚ་བྱས་པ་རེད། ཨ་ནི་དེ་སྒང་ལ་མོ་ལ་གདུང་སེམས་མཉམ་སྐྱེད་སྤྲད་པ་རེད་ར། ཨ་ནི་དེ་གི་རྗེས་ལ་ཨ་ནི་ད་དེ་ཚོ་གང་ག་ཡོད་དུས་སྒང་དེ་གང་ག་གི་གནོན་ཤུགས་དེ་ང་ལ་ཤུགས་ཆེན་པོ་དཔེ་ཚོར་སོང་། ད་མི་མང་པོ་ཅིག་གིས་ང་ལབ་ཀྱི་འདུག་ལོ་13་ཁ་ག་རེ་བྱས་ནས་བཙུམ་བསྡད་ཡིན་ལབ་ཀྱི་འདུག་ཁ་བཙུམ་ནས་རྩ་བ་ཉིད་བསྡད་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དུས་དང་རྣམ་པ་མཉམ་དུ་མི་བུ་མོ་རེ་རེ་གཉིས་གཉིས་ཀྱིས་དེ་སྒང་ལ་སྐད་ཆ་བཤད་དང་བཤད་ཡོད་པ་རེད། མང་པོ་ཅིག་གིས་བཤད་པ་རེད། དེ་ཡིན་ནའི་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་འདྲ་བོ་ཡིན་པ་ཡིན་ནའི་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བུ་མོར་བཙན་གཡེམ་བྱེད་ཡ་དང་ལག་པ་འཐམ་ཡ་དང་མིག་ལོག་པ་ལྟ་ཡ་དང་དེ་འདྲས་ཀྱི་སྒང་ནས་ང་ཚོ་གིས་དེ་སྒང་ལ་སྤྱི་ཚོགས་ནང་ལ་མང་པོ་བཤད་པ་རེད། 2009་ལ་བཤད་པ་རེད། དེ་ནས་phayul.com་ནང་ལོགས་ལ་ཁོ་རང་ཚོ་གི་རྩོད་པ་རྩོད་ལན་སྒང་ལ་ཐོན་པའི་སྐད་ཆ་འདུག་དེ་ནས་phayul.com་ནང་ལ་ག་ས་ནིའུ་སི་གི་ངང་ནས་ཐོན་པའི་སྐད་ཆ་འདུག་ད་ག་ནང་བཞིན་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་དེ་དང་དེ་མང་པོ་བྱུང་པ་རེད། ད་གང་ལྟར་མེད། ཨ་ནི་ད་2020་ལ་དེ་དང་དེ་འདྲ་བོ་ཅིག་ཁེ་ན་ཌ་ནས་དེ་འདྲའི་བྱས་ནས་ནང་མི་གཅིག་ས་ནས་ཨ་ནི་བུ་མོ་སྤུན་གཉིས་ལ་དེ་འདྲས་ཅིག་བྱུང་བ་རེད་ལབ་ནས་བུ་མོ་སྤུན་གཅིག་ཁ་ཅིག་གིས་ཨ་ནི་དྲ་རྒྱ་སྒང་ནས་ཐོན་ནས་དེ་འདྲའི་ཤུགས་ཆེན་པོ་ངོས་ནས་བཤད་དུས་སྒང་ལ་ང་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་རྨ་རྙིང་པ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཡང་རློན་པ་ཆགས་ཡོང་གི་འདུག་རྨ་རྙིང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་རྨ་དེ་ཟུག་རྒྱག་ཡོང་གི་འདུག་འོ་དེ་འདྲས་ཀྱི་རྒྱབ་པའི་སྐབས་དེ་བ་རེད། ཏག་ཏག་ཉིས་སྟོང་ག་རེ། 2022་ལ་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་དེ་ག་ལ་ཌི་ནར་ལ་སྐད་བཏང་གི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་ཡིན་པ་ཡིན་ན། ང་འདྲ་བོ་ཅིག་ཡིན་པ་ཡིན་ན་ཆུ་ནི་མ་བཟོད་ནས་ཨ་ནི་ངས་ཀྱི་ཁོ་རང་ཚོ་ལ་འདི་དང་འདི་སྒང་ལ་ངས་ཀྱི་ཞུས་པ་རེད། ཁོ་རང་ཚོ་གི་བདག་པོ་བརྒྱབ་ནས་དངོས་གནས་ཁ་ཡ་བྱས་ནས་འདི་ལ་ སྤྱི་ཚོགས་ནང་ལོགས་ལ་གཙང་མ་བཟོ་ན་བཟོ་ཐུབ་ཀྱི་ཡོད་རེད་དེ། ནས་ང་རྒྱལ་དང་རང་གི་དེ་ཆེ་དྲགས་ནས་ཨ་ནི་སོ་སོ་གི་སྒེར་གྱི་སྒང་ལ་ཆེ་འཐེན་ཆེ་དྲགས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་སྤེལ་ནས་ཨ་ནི་ཆབ་སྲིད་ཀྱི་སྡིངས་ཆ་ལ་ཆབ་སྲིད་ཀྱི་སྡིངས་ཆ་ནང་ལོགས་ལ་བཅུག་ནས་ཨ་ནི་ཆབ་སྲིད་ཀྱི་ལག་ཆ་སྒང་ལ་ཁོ་རང་ཚོ་གིས་བེད་སྤྱོད་བཏང་བ་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ལས་ཀ་དེ་ཚོ་ཧ་ལས་པའི་གི་ཐབས་སྡུག་པོ་རེད་རོ། ད་གང་ལྟར་མེད་དེ་གི་རྗེས་ལ། ད་ཀེས་འདི་དང་འདི་འདྲ་བོ་ཅན་དེ་དཔེ་མང་པོ་བྱུང་བ་རེད། དེ་གི་རྗེས་ལ་ཡང་སྐྱིད་པ་ལབ་མཁན་བུ་མོ་ཅིག་གིས་ཡང་མོ་རང་གི་བོའི་ཕྲེན་གི་ཁ་ར་མོ་ལ་བྷེ་ལེག་མེལ་བྱེད་ཀྱི་འདུག་ལབ་ཡ་ལ་སོགས་པ་དེ་དང་དེ་འདྲ་འདྲ་བོ་ཅིག་རི་ལེ་ཤན་ནང་ལ་ཡོད་དུས་སྒང་ལ་ཁོ་རང་གཉིས་བར་ག་རེ་བྱུང་པ་ཡིན་མ་ཡིན་ནའི་དེ་ཚོ་གང་ག་སྤྱི་ཚོགས་ནང་ལོགས་ལ་བཀྲམ་ནས་ཨ་ནི་བད་ཁོ་རང་ཁ་ལོ་རེད་མོ་ལ་ད་མིང་ཆད་བཟོ་གི་འདུག་ལབ་ཡ་ལ་སོགས་པ། དེ་ནས་ཡང་སྐྱིད་པ་ལབ་མཁན་ཅིག་ཐོན་ནས་ཡང་མོ་རང་གི་ཁ་ས་ནང་སྒོ་ལ། ཨ་ནི་སྤུན་ཀྱག་ཅོ་ཅོ་དེ་གིས་ཨ་ནི་མོ་ལ་ཆུང་ཆུང་སྒང་ལ་ལག་པ་འཐམ་རྒྱུ་དེ་ཚོ་གང་ག་མོ་རང་ཆུང་ཆུང་སྒང་གི་སྐད་ཆ་དེ་ཤི་ནི་སྤྱི་ཚོགས་ནང་ལ་བཤད་ཡ་དེ་གང་ག་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་ང་རང་ཚོ་སྐྱེ་དམན་བུ་མོ་གི་མྱངས་པའི་གི་མྱངས་ལུགས་ཅིག་རེད་དེ། ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་ག་ལབ་དགོས་རེད། ད་མ་བཤད་ནས་སྤྱི་ཚོགས་ནང་ལོགས་ལ་བུད་མེད་ཀྱི་ཐོག་ལ་ཨ་ནི་བཙན་གཡེམ་དང་དེ་དང་དེ་འདྲ་བོ་དེ་ཚོ་སྡུག་ཅག་འདུག་དེ་འདྲས་མ་ཡོང་པ་མ་རེད། ཡོང་མ་སྲིད་པ་མ་རེད། དེ་འདྲས་ཡོང་གི་ཡོད་རེད་ད་ལབ་དྲན་གསོ་ལང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ཉེ་ཆར་ཡང་བུ་མོ་ནོར་འཛོམས་ལབ་ནས་དེ་ག་ལབ་དགོས་རེད། སྦེལ་ཇམ་ནང་ལོགས་ལ་སྤུ་གུ་གཅིག་གིས་ཨ་ནི་རྐུབ་ལ་ལག་པ་འཐམས་སོང་ལབ་ཡ་འདྲ་བོ། ད་དེ་འདྲའི་སྒང་ལ་ང་རང་ཚོ་གི་བགྲོ་གླེང་དཔེ་མང་པོ་བྱས་པ་རེད། དྲ་རྒྱ་སྒང་ནས་ཁ་ཤས་ཀྱིས་ཀོན་ཊེན་གྱི་རྣམ་པ་ལ་ཀོན་ཊེན་བཟོས་ནས་སྐད་ཆ་བཤད་པ་རེད། ད་ཁ་ཤས་དངོས་གནས་ག་ལབ་དགོས་རེད། ཁ་ཤས་ཀྱིས་བད་ཁོ་རང་བུ་མོ་ལ་ཡ་ལག་བཙུགས་ཡ་འདྲ་བོ། དུག་ལོག་ཆུང་ཆུང་ག་རེ་བྱས་ནས་གྱོན་ཡིན་ལབ་ཡ་འདྲ་བོ། རེད་བ། དེ་འདྲའི་འདྲ་བོ་གི་སྐད་ཆ་སྒང་ལ་ང་ཚོ་སྐད་ཆ་མང་པོ་བཤད་པ་རེད། ཁ་ཤས་ཀྱིས་དངོས་གནས་གདུང་སེམས་མཉམ་སྐྱེད་སྤྲད་པ་རེད། ད་ང་ཚོ་སྐྱེ་དམན་བུ་མོ་དེ་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན་གདུང་སེམས་མཉམ་སྐྱེད་སྤྲད་ས་དང་ཨ་ནི་ད་ག་རང་ག་ལབ་དགོས་རེད། དཀའ་ངལ་འདི་ནང་ལ་མྱངས་ནས་མྱངས་མྱངས་ག་བསྡད་བཅུག་ཡ་འདྲ་བོ་ཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་གིས་ཨ་ནི་གཅིག་གིས་གཅིག་ལ་གདུང་སེམས་མཉམ་སྐྱེད་འདྲ་བོ་ཅིག་སྤྲད། གཅིག་གིས་གཅིག་ལ་ཡང་ཁ་རྡུང་འདྲ་བོ་ཅིག་བཏང་། ད་འགའ་ཤས་ཀྱིས་རོགས་པ་བྱེད་དགོས་བསམ་ན་ཡང་རོགས་པ་བྱེད་སྟངས་མ་ཤེས། ག་རེ་ལབ་ན། ད་དེ་འདྲའི་འདྲ་བོ་གི་གནས་སྟངས་སྒང་ལ་བབས་ཡོང་དུས་སྒང་ལ་བུ་མོ་སྐྱེ་དམན་བུ་མོ་དེ་ཚོ་སུ་དང་སུ་ཡིན་པ་ཡིན་ནའི་ངོ་ཚ་བབས་ཀྱི་འདུག་ཨ། ངོ་ཚ་གི་འདུག་ཨ། དེ་ཡིན་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་རོགས་པ་བྱེད་དགོས་བསམ་ན་ཡང་དེ་དང་མཉམ་དུ་མཐུད་ནས་ཡང་འགྲུལ་པ་བཏུལ་ནས་ཁྲིད་འགྲོ་གི་རེད་བསམ་ནས་དེ་སྒང་ལ་སེམས་ཁྲལ་དངངས་སྐྲག་དེ་འདྲའི་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ང་རང་ཚོ་གི་འདས་པའི་རིང་ལ་མཐོང་བ་རེད། སོ་སོ་གི་ཨ་མ་དང་བུ་མོ་དང་གང་ག་སྤྱི་ཚོགས་ནང་ལོགས་ལ་ཁྲིད་ནས་ཡོང་ནས་ད་བརྡབ་བརྡབ་བཏང་ནས་ཨ་ནི་མ་ཉེས་ཁ་གཡོག་བྱེད་ས་དང་ཞབས་འདྲེན་ཕབ་ས་དང་ཨ་ནི་ཚིག་ངན་པ་ཏོ་རི་ངན་ཚིག་གང་ག་སྦྱར་ནས་ཡོང་དེ་འདྲའི་བྱས་ཡོང་དུས་སྒང་ལ་དངོས་གནས་ད་ང་ཚོ་སྐྱེ་དམན་བུ་མོ་དེ་ཚོ་ག་རེ་དེ་འདྲའི་མྱངས་མྱངས་ག་བསྡད་དགོས་ཀྱི་རེད་པས་ལབ་ཡ་བྱོས་ཨ། ཕྱོགས་གཅིག་ནས་ང་ཚོ་རང་བཙན་རྩོད་དགོས་ཀྱི་རེད་ལབ་ཀྱི་ཡོད་རེད་རོ། བོད་ནང་ལོགས་ལ་གཞིས་ལུས་མི་མང་ལ་ང་ཚོ་གི་བསམ་བློ་བཏང་དགོས་ཀྱི་རེད་ལབ་ཀྱི་ཡོད་རེད། དེ་ལ་ང་རང་ཚོ་ནང་ཁོག་ནང་ཁོག་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་གཏོར། ཨ་ནི་དེ་ནས་སེམས་ཤུགས་བཅག་སེམས་པ་བསད། ད་མི་གསོན་པོ་ཡོད་པ་ཙམ་རེད་མ་གཏོགས་གཏིང་ནས་བད་ཁོ་རང་མི་ཤི་ཚར་རྒྱུ་ནང་བཞིན་ཅིག་བཟོས་བཞག་དུས་སྒང་ལ་དེ་ང་ཚོ་གི་ང་རང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད་པས་ལབ་ནས་ང་ཚོ་དྲི་བ་རེད། དེ་འདྲའི་འདྲ་བོ་ཡིན་དུས་སྒང་ལ་ཨ་ནི་འདི་གི་སྒང་ནས་ང་ད་རིང་འདུག་བཟོས་མི་སྒང་ལ་ལངས་ནས་དོན་ཚན་དང་པོ་དེ་ང་འདི་དང་འདི་འདྲ་བའི་གི་སྒང་ལ་གདུག་རྩུབ་དང་བཙན་གཡེམ་དང་ལོག་པ་དང་ཨ་ནི་དེ་འདྲའི་སྒང་ལ་ངས་གི་ག་ལབ་དགོས་རེད། ཁྲིམས་ཅིག་བཟོ་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡིན་ལབ་འདི་དེ་ཨ་ནི་ང་ཚོ་ག་ལབ་དགོས་རེད། དོན་ཚན་དང་པོ་འདི་འདུག་སེ་ཆགས་ཀྱི་ཡོད་ལབ་ངས་འདི་ཅིག་བཤད་ཡ་ཡིན་རོ། འདི་དང་མཉམ་དུ་ཨ་ནི་གཉིས་པ་དེ་རོ། གཉིས་པ་དེ་ངས་མི་མང་ལ་ག་རེ་བཤད་པ་ཡིན་ལབ་པ་ཡིན་ན། གཉིས་པ་དེ་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་མཐུན་སྒྲིལ་འཆམ་པོ་ལབ་ཚང་མས་བཤད་ཀྱི་ཡོད་རེད། ཡིན་ནའི་བཤད་པ་རེད་མ་གཏོགས་དེ་གཅིག་སྒྲིལ་དང་འཆམ་པོ་དང་མཐུན་སྒྲིལ་དེ་ག་འདྲས་འཁྱེར་ཡོང་གི་ལབ་དུས་སྒང་ལ་ཁོ་ཚོ་མང་ཆེ་ལ་བཤད་ཡ་མེད་སྐྱོ་འདྲ་བོ། ཁ་ཤས་ཀྱིས་བཤད་ཡ་ལ་བསམ་བློ་ཡང་འཁོར་ཨ་ཡོད་ན་བསམ་གྱི་འདུག་ཁ་ནས་ལས་སླ་པོ་ཅིག་ལབ་བཞག་པ་རེད་མ་གཏོགས་ང་ཚོ་སྤྱི་ཚོགས་དེ་དེ་འདྲའི་གི་ཁ་མཁས་པོ་དང་ཁ་སྤྱང་པོ་དེ་ཚོ་གིས་ཨ་ནི་སྤྱི་ཚོགས་དེ་མགོ་སྐོར་བཏང་ནས་བཞག་བཞག་པ་རེད་མ་གཏོགས་དངོས་གནས་བྱས་ན་ང་ཚོ་གཅིག་སྒྲིལ་དང་མཐུན་སྒྲིལ་དང་འཆམ་པོ་བྱེད་ཡ་ལ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། དེ་འདྲའི་ཕྱི་ལོགས་ཀྱི་མི་ཡོང་ནས་ཁྲིད་ཡོང་ཡ་འདྲ་བོ་དང་ཨ་ནི་དཔལ་འབྱོར་གྱི་ཉོ་ཡ་ཡོད་རྒྱུ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ང་ཚོ་གི་གཅིག་སྒྲིལ་དེ་ག་བ་ལ་ཐུག་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་གི་གཅིག་སྒྲིལ་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་བསྡད་དང་བསྡད་བཞག་པའི་ནང་ལོགས་ལ་མ་ཉེས་ཁ་གཡོག་མང་པོ་ཅིག་ཡོད་རེད། དེའི་ནང་ནས་མ་ཉེས་ཁ་གཡོག་མང་པོ་ཅིག་ནང་ལོགས་ནས་ང་ཚོ་གནས་སྐབས་གནས་སྐབས་ལ་མ་ཉེས་ཁ་གཡོག་མང་པོ་ཅིག་མཐུད་བརྒྱབ་འགྲོ་གི་ཡོད་རེད་དེ། མཐུད་བརྒྱབ་ནས་འགྲོ་བ་དང་འགྲོ་བ་མཉམ་དུ་ང་རང་ཚོ་མང་པོ་ཅིག་རྒྱབ་བཤིག་བརྒྱབ་ནས་མར་རྒྱལ་རབས་ནང་ལོགས་ལ་ལྟ་གི་འདུག་དེ་དེ་ང་ཚོ་དཀའ་ངལ་ཆེ་ཤོས་ཅིག་རེད་ཤག་ འདི་གི་སྒང་ནས་ང་ཚོ་སེམས་ཁམས་འཕྲོད་བསྟེན་མང་པོ་འཁྲུག་བསྡད་ཀྱི་ཡོད་དང་། ཨ་ནི་ཡང་བསྐྱར་གཞན་པ་ལ་དཀྲུག་ཡག་དང་དེ་འདྲའི་གི་སྒང་ནས་ལས་ཀ་མང་པོ་ཅིག་བཟོས་ཡོང་དུས་སྒང་ལ་ང་རང་ཚོ་དངོས་གནས་རྒྱབ་བཤིག་བརྒྱབ་ནས་ང་རང་ཚོ་གི་ལོ་རྒྱུས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། 59་ནས་མར་བོད་ནས་མར་རྒྱ་གར་ནང་ལོགས་ལ་ཡོང་ནས་ལོ་རྒྱུས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནང་ལོགས་ལ་དངོས་གནས་ང་རང་ཚོ་གི་མི་རབས་རྒན་པ་དེ་ཚོ་གི་དཀའ་ལས་བརྒྱབ་དང་རྒྱབ་བཞིན་པ་རེད། མི་རབས་རྒན་པའི་གི་ད་བླ་མ་ནས་བྱས་ནས་མི་སེར་སྐྱ་ཕོ་མོ་ནས་བྱས་ནས་ཚང་མས་གི་དཀའ་ལས་བརྒྱབ་ཡོད་རེད་རོ། ད་རིང་གི་ཉིན་མོ་ལ་ང་རང་ཚོ་བོད་པ་ཟེར་མཁན་དེ་ཨ་ནི་ག་པར་འགྲོ་ན་དངོས་གནས་ལྟ་སུ་བདེ་བོ་དང་ཨ་ནི་ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་འདྲ་བོ་ཅིག་འདུག་བསམ་པ་ཡིན་ན་དེ་ཚང་མ་དེ་དང་དེ་འདྲ་བའི་གི་བཀའ་དྲིན་གྱི་རེད་མ་གཏོགས་ང་ཚོ་འགྲོ་ས་ཐར་ས་ཡོད་མ་རེད། བོད་ནས་དང་པོ་སླེབས་དུས་སྒང་ལ་ང་རང་ཚོ་ག་ལབ་དགོས་རེད། རྒྱ་གར་ནང་ལོགས་ལ་ཚ་གྲང་སྙོམས་མ་ཐུབ་ནས་དེ་གི་དཀའ་ངལ་གྱི་བརྒྱུད་ནས་མི་རབས་རྒན་པ་དེ་ཚོ་མང་པོ་ཅིག་གྲོངས་ཡོད་རེད་རོ། ཁ་ལག་ཟ་སྟངས་བཏུང་སྟངས་མ་འགྲིག་ནས་མང་པོ་ཅིག་ལ་དཀའ་ངལ་མྱངས་ཡོད་རེད། དེ་ད་དེ་ཚོ་ཚང་མ་ངས་རབ་དང་རིམ་པ་ཤེས་ཚར་བ་ཡིན། དེ་ཚང་མ་ཡིན་ཚར་དུས་སྒང་ད་རིང་ང་ཚོ་དེ་ལ་བཀའ་དྲིན་རྗེས་དྲན་བྱེད་མ་ཐུབ་ནས་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་སྒྲིལ་དང་མཐུན་སྒྲིལ་དང་འཆམ་པོ་དང་ལབ་ནས་དེ་འདྲས་ཀྱི་རྟོག་ལ་འདྲ་བོ་ཅིག་མི་ལ་སྤྲད་ནས་ཁ་སྤྱང་པོ་རྐྱང་བཤད་ནས་འགྲོ་བསྡད་པ་ཡིན་ན་དངོས་གནས་ང་ཚོ་ག་ལབ་དགོས་རེད། ལས་རྒྱུ་འབྲས་ཀྱི་དེད་ཀྱི་རེད་ལབ་ནས། འདི་བྱས་ནས་ང་ཚོ་གཅིག་སྒྲིལ་ལ་བབ་རང་དགོས་ཀྱི་འདུག་ན་ང་ཚོ་གི་ལོ་རྒྱུས་འདི་གཙང་མ་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོ་གི་ལོ་རྒྱུས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྡི་ལི་ཆུ་བཞི་སྒང་དྲུག་གིས་བཟོས་བཞག་རྒྱུ་གི་དེབ་འདྲ་བོ་ཅིག་ཡིན་པ་ཡིན་ན་མི་མང་གིས་མཁྱེན་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན་ང་རང་ཚོ་མདོ་དབུས་ཁམས་གསུམ་ནང་ལོགས་ལ་རོ། མདོ་དབུས་ཁམས་གསུམ་ནང་ལོགས་ལ་ཆོལ་ཁ་གཅིག་དེ་མདོ་སྟོད་ཀྱི་ཆོལ་ཁ་ཆགས་ཀྱི་ཡོད། མདོ་སྟོད་ཀྱི་ཆོལ་ཁ་ནང་ལོགས་ལ་མདོ་སྟོད་ཁག་གཉིས་ལ་རིགས་བགོ་ཡ་གི་རྒྱུ་བ་རྒྱུ་མཚན་ཡང་ག་པར་ཐུག་ཡོད་རེད་ལབ་དུས་སྒང་ལ། དེ་དགའ་ཤ་གཏམ་གྱི་ཐོག་མཐའ་ཟེར་ནས་ལྡི་ལི་ཆུ་བཞི་སྒང་དྲུག་གིས་བརྩམས་བཞག་རྒྱུ་དེབ་དེ་སྒང་ལ་ཐུག་ཡོད་རེད། དེ་ཐུག་ཡོད་དུས་སྒང་ལ་ང་ཚོས་ཀྱི་དེ་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་ཡ་གལ་ཆེན་པོ་རེད། ད་ལྟ་མདོ་སྟོད་ཆོལ་ཁ་གི་ད་ལྟ་རྡ་རམ་ས་ལ་ལ་ཡོད་བཞག་པའི་གི་མདོ་སྟོད་ཆོལ་ཁ་གི་ཁོ་རང་ཚོ་གི་ག་རེ་ལབ་ཀྱི་ཡོད་རེད་ལབ་ན། དེ་དགའ་ཤ་གཏམ་གྱི་ཐོག་མཐའ་དེ་མེད་པ་བཟོ་ནུས་མེད་ལ་བཏང་པ་ཡིན་ན་ང་ཚོ་མདོ་སྟོད་ཆོལ་ཁ་བཙུགས་དགོས་ཡ་གི་རྒྱུ་བ་རྒྱུ་མཚན་མེད་ལབ་ལབ་ཀྱི་ཡོད་རེད། དེ་དངོས་གནས་དེ་ལས་ལྷག་ག་གི་གོ་བ་དངོས་གནས་གོ་བདེ་པོ་དེ་འདྲས་ག་རེ་དགོས་རེད། དངོས་གནས་དྲང་པོ་བཤད་པ་ཡིན་ན། དངོས་གནས་བྱས་ན་ང་རང་ཚོ་ཆུ་བཞི་སྒང་དྲུག་འདྲ་བོ་ཅིག་ལབ་པ་ཡིན་ན་ཆུ་བཞི་སྒང་དྲུག་བོད་ནས་མར་ཡོང་ཚར་བའི་རྗེས་ལ་ཡིན་ན་རེད། བོད་ནས་ཡོང་དུས་ཡིན་ན་ཡང་རེད། ཆུ་བཞི་སྒང་དྲུག་ལབ་དུས་མདོ་དབུས་ཁམས་གསུམ་གྱི་ཆགས་ཀྱི་ཡོད་རེད། མདོ་དབུས་ཁམས་གསུམ་གྱི་ཆགས་ཀྱི་ཆགས་ཀྱི་ལ་ད་དུང་ཡིན་ནའི་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནས་ག་རེ་བྱས་ནས་ཆགས་པ་ལབ་ན་དེ་ཁམས་པའི་གི་བདག་པོ་རྒྱག་གི་ཡོད་པའི་སྐད་ཆ་རྣམ་པ་ཅིག་སྟོན་གྱི་ཡོད་རེད། ད་དབུས་གཙང་དང་མདོ་སྟོད་ཀྱི་ལག་པ་འཐམ་གྱི་མི་འདུག་མདོག་མདོག་འཐམ་མི་དགོས་ཡ་གི་རྒྱུ་བ་རྒྱུ་མཚན་ད་ག་རང་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་བློ་མཐུན་གྱི་ཡོད་མ་རེད། སོ་སོ་སྒེར་གྱི་ན་ཚ་སྤུངས་ཡོང་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ཁོ་ཁམས་པ་དེ་ཚོ་ཡིན་པ་ཡིན་ན་ཆོལ་ཁ་གི་ཁ་ནས་ཨ་ནི་གཅིག་སྒྲིལ་ལ་བབས་པའི་སྐད་ཆ་གི་སྒང་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནས་བཟོས་པ་རེད། ད་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ནས་བཟོས་ཚར་དུས་སྒང་ལ། དངོས་ཡོད་གནས་ཚུལ་ལ་དུས་སྐབས་ལ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ད་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ད་དྲ་རྒྱ་ལ་འགྲོ་ཡ་འདྲ་བོ་དང་ཕོན་འདྲ་བོ་དང་དེ་ཚོ་གང་ག་ཨ་ནི་ཨ་ཝེ་ལེ་བལ་མེད་བྱས་ཡོད་དུས་སྒང་ལ་ཨ་ནི་ག་རེ་ལབ་པ་ཡིན་ན་ཨ་ནི་མི་རྒན་པ་དེ་ཚོ་མགོ་སྐོར་མང་པོ་ཐེབས་ཡོད་རེད། ད་ལྟ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་དྲ་རྒྱ་ཡོད་ཀྱི་ཡོད་ཀྱི་ལ་མི་གི་ཁ་ནས་བཤད་ཀྱི་བཤད་ཀྱི་ལ་ད་དུང་ཡིན་ནའི་གོ་གི་མི་འདུག་བ། ཨ་ནི་དེ་དུས་སྐབས་ལ་ད་ཁ་ཡོད་མ་རེད་བ། མི་རྒན་པ་དེ་ཚོ་མང་ཆེ་ལ་དྲ་རྒྱ་ཡོད་མ་རེད། ཊེ་ལི་ཕོན་ཡོད་མ་རེད། ཡི་གེ་བྲིས་དགོས་ན་ཡི་གེ་དེ་ཟླ་བ་མང་པོ་ཅིག་གི་རྗེས་ལ་མ་གཏོགས་སླེབས་ཀྱི་ཡོད་མ་རེད། དེ་འདྲའི་གི་སྐབས་ལ་ཨ་ནི་ཁོ་རང་ཚོ་གིས་གོ་བ་མ་གོ་བྱས་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དེ་ཨ་ནི་ཁག་གཉིས་ལ་རིལ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་བརྒྱུད་ནས་ད་ག་ལབ་དགོས་རེད། ངས་ལབ་ཡ་དེ་ག་ལབ་དགོས་ལབ་ན་མདོ་ཁམས་ཆུ་བཞི་སྒང་དྲུག་དེ་ད་ཁོ་ཚོ་ཨེ་འདྲ་ཆགས་པ་རེད་རོ། ཡིན་ན་ཡང་བཞུགས་ས་འདི་མདོ་ཁམས་ཆུ་བཞི་སྒང་དྲུག་དེ་གི་ནང་ལོགས་ནས་མདོ་སྟོད་ཆོལ་ཁ་ལབ་ནས་ག་རེ་བྱས་ནས་ཆགས་པ་རེད་ལབ་ན་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་ཨ་ནི་འདི་དགའ་ཤ་གཏམ་གྱི་ཐོག་མཐའ་ཟེར་མཁན་དེབ་དེ་བྲིས་ནས་ཡག་པོ་བྱུང་མ་སོང་། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་གི་སྔོན་ལ་ཕ་གི་ལི་ཐང་ཨ་ཐར་དང་བཅས་པའི་མི་ཁ་ཤས་ཅིག་འགྲོ་ནས་ཨ་ནི་ང་རང་ཚོ་ཁམས་པ་མི་མང་པོ་ཅིག་ཚོང་རྒྱག་ཡ་གི་རྩིས་རྒྱག་ཡ་འདྲ་བོ། ཨ་ནི་བོད་པ་གི་ཐ་སྙད་འོག་ནས་མ་བསྡད་ནས་ལོག་ཙམ་བྱེད་ཡ་འདྲ་བོ། དེ་འདྲའི་གི་སྐད་ཆ་མང་པོ་དང་འདི་དང་འདི་འདྲ་བོ་དེ་འདྲ་མང་པོ་བྱུང་པ་རེད། དེ་འདྲའི་ཡིན་དུས་སྒང་ལ་ཨ་ནི་དེ་བ་ནས་བྱས་ནས་ཨ་ནི་ང་རང་ཚོ་ད་དུང་ཡིན་ན་ཡང་མདོ་སྟོད་ཁག་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཡ་སྒང་ལ་བཞག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་འགྲོ་གི་ཡིན་ཟེར་ནས་ཨ་ནི་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཛུབ་གུ་བཙུགས་ནས་མ་ཉེས་ཁ་གཡོག་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བརྡབ་གསིག་རྐྱང་རྐྱང་དཀྲུག་བསྡད་མཁན་དེ་ཚོ་མཉམ་དུ་དེ་ཡོང་ས་མ་རེད་ལབ་ནས་ཨ་ནི་ཁ་ཁ་བཟོས་པ་རེད། འདི་བྱས་ནས་རྡ་རམ་ས་ལ་ལ་མདོ་སྟོད་ཆོལ་ཁ་ལབ་ནས་བཙུགས་པ་རེད། ཨ་ནི་ལྡི་ལི་ཆུ་བཞི་སྒང་དྲུག་འདི་འདུག་སེ་ལོགས་ཀ་ཆགས་པ་རེད། ད་ད་ལྟ་ལྡི་ལི་ཆུ་བཞི་སྒང་དྲུག་གིས་བཟོས་བཞག་རྒྱུ་དགའ་ཤ་གཏམ་གྱི་ཐོག་མཐའ་ཟེར་མཁན་དེབ་འདི་ དེབ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེབ་དམར་མོ་དེ་དང་པོ་འདུག་ཁ་ཕྱེ་ནས་དང་པོ་ཁོ་རང་པི་རི་ཕེ་སི་འདྲ་བོ་ཅིག་ཡོད་ར། པི་རི་ཕེ་སི་ཁོ་རང་ལ་ག་རེ་བྲིས་འདུག་ལབ་པ་ཡིན་ན་དེ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་དེ་ནས་ཟམ་གདོང་རིན་པོ་ཆེ་དང་དེ་དང་དེ་འདྲ་བོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཨ་ནི་ཕྱག་ལས་གནང་དང་གནང་དེ་ངས་ཚང་མ་ལ་མིང་ག་ལབ་དགོས་རེད། ཚིག་ངན་དང་ཨ་ནི་ཚིག་རྩུབ་པོ་དང་སྡུག་རུ་ངན་ཚིག་རྐྱང་རྐྱང་བྲིས་ཤག་དེ་དང་མཉམ་དུ་དེ་སྦུག་ལ་དེབ་ནང་ལོགས་ལ་ཨ་ནི་ད་ལྟ་ང་རང་ཚོ་སྲིད་སྐྱོང་འོས་མི་ལངས་མཁན་སྐལ་རྡོར་ཨོ་དཀར་ཚང་ཁོ་རང་གི་པ་ཕ་འཇམ་པ་སྐལ་ལྡན་ཁོ་རང་གི་མིང་ནས་ཅིག་བཀོད་ནས་ཨ་ནི་བད་ཁོ་རང་སྡུག་རུ་ངན་ཚིག་བྲིས་ཡོད་པའི་སྐད་ཆ་ཨ་འདྲས་འདུག་དེ་ཡིན་དུས་ཀ་དེ་གི་དེ་ལ་ལན་འདི་དོན་དོན་རྡོ་རྗེ་བྲག་རི་ལབ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་འོག་ནས་བདེ་སྲུང་གི་དེབ་དེ་འདྲས་ཅིག་བཏོན་ཡོད་རེད། དེ་འདྲའི་ནང་ལོགས་ལ་ཤོག་གྲངས་251ནས་52ནས་བྱས་ནས་དེ་འདྲའི་ནང་ལོགས་ལ་བྱམས་པ་སྐལ་ལྡན་གྱི་མིང་ཐེངས་གཉིས་བརྗོད་ཡོད་རེད། དེ་ནང་ལོགས་ལ་དོན་དོན་རྡོ་རྗེ་བྲག་རི་གི་ཕ་དགའ་ཤ་གཏམ་གྱི་ཐོག་ཐག་ལ་ལན་འདེབས་ག་རེ་རྒྱག་ཡོད་ལབ་ན། ཁྱོད་རང་ཚོ་གི་བཤད་བཞག་ས་བྱམས་པ་སྐལ་ལྡན་ཨ་ནི་ཕྱི་འཛམ་བུ་གླིང་གི་སོ་པ་རེད་ལབ་དེ་མི་དེ་ང་རང་ཚོ་གི་བོད་མི་རིགས་ཡིན། དེ་ང་ཚོ་གི་ལས་བྱེད་ཡིན། དེ་ང་ཚོ་བདག་པོ་རྒྱག་གི་ཡོད་ལབ་དེ་འདྲས་བྱས་ནས་ལན་རྒྱག་ཡོད་རེད། དེ་འདྲའི་ལན་རྒྱག་རྒྱུ་གི་དེབ་དེ་འདྲས་ལ་ཨ་ནི་གུས་བརྩི་མ་བྱས་པ་བྱས་ད་དུང་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དགའ་ཤ་གཏམ་གྱི་ཐོག་ཐག་དེ་ཞེ་པོ་ག་ཡིན་པའི་འདྲ་བོ་བྱས་ནས་ཁ་ཅིག་གིས་ཨ་ནི་ཧ་གོ་ལ་མ་གོ་ལ། དེ་ཧ་གོ་ལ་མ་གོ་ལ་ཨ་ནི་དེ་འདྲས་བྱས་ནས་སྤྱི་ཚོགས་ནང་ལོགས་ལ་བཀྲམ་ནས་མི་སྤུ་གུ་གི་ཁོག་པ་ནང་ལོགས་ལ་དུག་རྒྱང་བྱས་ཡོད་དུས་སྒང་ལ་དེ་དེ་ང་རང་ཚོ་གི་སེམས་ཁམས་འཕྲོད་བསྟེན་ལ་གནོད་པ་མ་ཟད་ད་དུང་ཡིན་ནའི་མ་འོངས་པ་ཡི་ཡོང་མཁན་སྤུ་གུ་དེ་ཚོ་ལ་དཀའ་ལས་ཁག་པོ་བཟོ་གི་ཡོད་རེད། དེ་སྤྱི་ཡོངས་ནས་བོད་པ་ཟེར་མཁན་ཐ་སྙད་ཀྱི་བོད་པ་ལབ་དུས་སྒང་ལ་མདོ་དབུས་ཁམས་གསུམ་ཙམ་མ་ཡིན་པ་ང་རང་ཚོ་གི་ཁམས་པའི་གི་ནང་ལོགས་ལ་ཡང་ཁ་གཉིས་ལ་བཏང་གི་ཡོད། དེ་ཡིན་དུས་སྒང་ལ་ང་རང་ཚོ་དེ་ལ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དགའ་ཤ་གཏམ་གྱི་ཐོག་ཐག་འདྲ་བོ་གི་དེབ་དེ་ང་ཚོ་གི་ནུས་མེད་ལ་བཏང་། དགོངས་དག་ཞུ། དེ་ནས་བཤགས་པ་ཕུལ། ཨ་ནི་འདུག་སེ་བྱས་ནས་བྱས། ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་ཡིན་ན་དེ་ལས་ལྷག་བརྟན་བཞུགས་ཡོང་གི་མ་རེད་བསམ་གྱི་འདུག་ང་རང་ཚོ་གི་རྒྱུ་ནོར་ལོངས་སྤྱོད་ག་ཚོད་མང་པོ་ག་ཚོད་ཡར་ཕུལ་བ་ཡིན་ན་རེད། འབུལ་བ་ཕུལ་བ་ཡིན་ན་རེད། ག་ཚོད་མང་པོ་ག་ཚོད་ང་ཚོ་གི་གྲབས་ཆག་ག་ཚོད་ཐོན་པ་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་དགོས་ཡ་དེ་དངོས་གནས་དགའ་ཤ་གཏམ་གྱི་ཐོག་ཐག་ག་རེ་བྱས་པ་རེད་ལབ་ནས་ཐེངས་གཉིས་སྔོན་མ་བློ་བཟང་སེང་གེའི་སྐབས་ལ་ཡང་བྲིས་པའི་སྐད་ཆ་འདུག་དེ་ཡིན་དུས་སྒང་ལ་དེ་ལས་ལྷག་ག་གི་ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་ལ་དགོས་པ་ཡོང་གི་རེད་ངས་བསམ་གྱི་མི་འདུག་དེ་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་བཙན་བྱོལ་ནང་ལ་ཡོང་ཚར་བའི་རྗེས་ལ་ང་ཚོ་དཀའ་ངལ་སྡུག་བསྔལ་ག་ཚོད་ཅིག་མྱངས་ཡོད་ནའི་དེ་འདྲའི་གི་ནང་ལོགས་ནས་ད་ང་ཚོ་གི་དངོས་གནས་བརྟན་བཞུགས་ཅིག་ཕུལ་ཐུབ་ས་རེད། ཡང་དག་པ་གཙང་མ་ཅིག་བཟོས་ཐུབ་ས་རེད་ལབ་ཡིན་ན་དགའ་ཤ་གཏམ་གྱི་ཐོག་ཐག་ཟེར་མཁན་དེ་ཡིན་གཅིག་མིན་གཅིག་ང་ཚོ་སྤྱི་ཚོགས་ནས་མེད་པ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་དེ་ག་བ་རེད་འདུག་ལབ་ན་དགའ་ཤ་གཏམ་གྱི་ཐོག་ཐག་འདྲ་པོ་ཅིག་ཡིན་པ་ཡིན་ན་ཁམས་པའི་གི་ཞེན་ཁོག་ཨ་ནི་ཆོས་ལུགས་ཀྱི་ཞེན་ཁོག་དེ་དེ་དེའི་ནང་ནས་འཁྱེར་ཡོང་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་གི་ཉིན་མོ་ལ་བལྟས་པ་ཡིན་ན་ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་ཅིག་གིས་ཨ་ནི་ང་ཚོ་སྤྱི་ཚོགས་དེ་ད་སིན་བུ་སིན་དཀྲུགས་པ་མ་ཟད་ད་ང་ཚོ་སྤྱི་ཚོགས་དེ་ཁ་བྲལ་བཏང་ཡ་དང་སྤྱི་ཚོགས་ནང་ལ་སྐྱིད་པོ་མེད་པ་བཟོ་ཡ་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེན་ཁོག་སྐམ་པོ་ཅིག་འཁྱེར་ཡོང་ཡ་དེ་དེ་གང་ག་དེ་འདྲས་ཕྱོགས་རིས་དཔུང་རིས་ཀྱི་ཆགས་ཀྱི་ཡོད་རེད། ད་དགའ་ཤ་གཏམ་གྱི་ཐོག་ཐག་ཟེར་མཁན་དེ་འདྲ་པོ་ཅིག་ཡིན་པ་ཡིན་ན་དེའི་ནང་ལོགས་ལ་ཆོས་ལུགས་དང་ཆོལ་ཁ་གི་ཞེན་ཁོག་སྐམ་པོ་གཉིས་ཀ་འཁྱེར་སླེབས་ཡོད་དུས་སྒང་ལ་ང་ཚོ་དེ་དང་དེ་འདྲ་པོ་དེབ་དེ་ཚོ་མེད་པ་བཟོ་དགོས་ཀྱི་འདུག་དེའི་སྒང་ལ་ད་ང་སྤྱི་འཐུས་འོས་མི་སྒང་ལ་ལངས་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་དེའི་སྒང་ལ་གྲོས་ཆོད་འདུག་འཁྱེར་ནས་ཡོང་ནས་ཨ་ནི་དེའི་སྒང་ལ་ང་གླེང་མོལ་འགོ་བཙུགས་ཡ་དེ་ང་ཡིན་གཅིག་མིན་གཅིག་བཙུགས་ཀྱི་ཡིན། ད་ལྟ་ཡིན་ནའི་ངས་འདུག་ཉན་པ་ཡིན། སྤྱི་འཐུས་འོས་མི་སྒང་ལ་ལངས་མཁན་མང་པོ་ཞིག་འདུག་དེ་ཁོ་རང་ཚོ་དེ་སྒང་ལ་བཤད་མཁན་ཅིག་འཇོག་གི་མི་འདུག་ང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཁམས་པ་ཡིན། ང་རང་དེ་ཆུ་བཞི་སྒང་དྲུག་གི་གནས་སྟངས་དེ་ཡག་པོ་ཧ་གོ་གི་ཡོད། ང་རང་ཕ་གྲོངས་འགྲོ་མཁན་ཁོ་རང་གི་བརྒྱུད་ནས་ནས་ང་སྐད་ཆ་ག་ལ་གང་འཚམ་ཅིག་མགོ་ཚོད་ཀྱི་ཡོད། དེ་ཡོད་དུས་སྒང་ལ་ང་ལས་ལྷག་ག་དེ་སྒང་ལ་སྐད་ཆ་བཤད་མཁན་ཅིག་གྲོས་ཚོགས་ནང་ལོགས་ལ་འཇོག་གི་རེད་ཡང་བསམ་གྱི་མི་འདུག་ཁ་གཏད་གཅོག་མཁན་ཡིན་ནའི་ང་ལས་ལྷག་ག་གྲོས་ཚོགས་ནང་ལོགས་ལ་འཇོག་གི་རེད་བསམ་གྱི་མི་འདུག་ལབ་ནས་དེ་བྱས་ནས་ཨ་ནི་ངས་འདི་སྒང་ལ་དོན་ཚན་གཉིས་པ་དེ་ངས་དགའ་ཤ་གཏམ་གྱི་ཐོག་ཐག་དེ་མེད་པ་བཟོ་ཡ་དེ་འདི་དང་དེ་ཡིན་ལབ་ནས་རོ། དེ་ནས་གསུམ་པ་དེ་ཨ་ནི་སའི་བར་ཨ་ཊེག་རོ། དྲ་རྒྱ་གི་རྒོལ་འཛིང་། ད་དྲ་རྒྱ་ཐོག་ནས་ཨ་ནི་ག་ལབ་དགོས་རེད། མ་ཉེས་ཁ་གཡོགས་བྱེད་ཡ། ཨ་ནི་ཁོ་རང་ཚོ་ད་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་ལ་སྲན་མ་ནང་བཞིན་འཐོར་ཡོད་དུས་སྒང་ལ་མཉམ་དུ་མེད་དུས་སྒང་ལ་ང་ཚོ་གཞིས་ཆགས་འདྲ་པོ་ཅིག་ཡིན་པ་ཡིན་ན་མཉམ་དུ་ཡོད་དུས་སྒང་ལ་ང་ཚོ་པུ་ལིས་ཐ་ན་ལ་ཁྲིད་འགྲོ་ཡ་ཡོད་རེད། ད་དེ་བ་ལ་འཛམ་བུ་གླིང་ལ་ང་ཚོ་སྲན་མ་ནང་བཞིན་འཐོར་ཡོད་དུས་སྒང་ལ་དྲ་རྒྱ་ཐོག་ནས་མི་ངོ་ཤེས་ལ་མ་ཤེས་ལ་གང་ག་གང་བྱུང་མང་བྱུང་ཅིག་བཤད་ཡོད་དུས་སྒང་ལ་དེ་དེ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མི་འདུག་དེ་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ལས་ཀ་བྱེད་མ་ཐུབ། འགྲོ་སྟངས་ཟ་སྟངས་བཏུང་སྟངས་དེ་བྱེད་མ་ཤེས་ཡ་དེ་འདྲས་དེ་འདྲས་ཅིག་ཆགས་ཡོང་གི་འདུག་དེ་ཚོ་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། འཛམ་བུ་གླིང་ལ་དེ་རིང་ཁ་སང་དྲ་རྒྱ་གི་ཐོག་ནས་དམག་རྒྱག་གི་ཡོད་རེད་ལབ་གི་ཡོད་རེད་ར། ད་དྲ་རྒྱ་གི་ཐོག་ནས་དམག་རྒྱག་གི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་ནང་ལོགས་ལ་ཨ་ནི་ ང་རང་ཚོ་གི་མི་ཡིན་པ་དེ་གཏན་ག་འདྲས་འཁེལ་གི་རེད་རོ། དེ་ཡིན་དུས་གང་ལ་ཁོ་རང་ཚོ་ང་རང་ཚོ་བོད་པ་ཡིན་ལབ་པ་ཙམ་ལ་བོད་པའི་གི་ནང་ལོགས་ལ་ཕྱི་གི་ཨ་ནི་ག་ལབ་རེད། གནོན་ཤུགས་ཀྱི་འོག་ནས་ང་རང་ཚོ་ནང་ཁོག་ནང་ཁོག་ལ་དྲ་རྒྱ་གི་ཐོག་ནས་དམག་རྒྱག་ཡོང་ཨེ་འདྲ་བྱས་ཡོང་དུས་གང་ལ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ཨ་ནི་དེ་འདྲས་བྱས་ཡོང་དུས་གང་ལ་ད་དང་པོ་ད་རིང་འདི་བ་ལ་ང་ཚོ་མཐོང་རོགས་བ། དྲ་རྒྱ་སྒང་ནས་ང་རང་ཚོ་བོད་པའི་ནང་ཁོག་ལ་ཞབས་འདྲེན་ཞུས་པ་རེད། བོད་པའི་ནང་ཁོག་ལ་དམའ་འབེབས་ཕབ་པ་རེད། བོད་པའི་ནང་ཁོག་ལ་མི་མེད་པ་བཟོ་གི་ཡོད་རེད། འཕྲོ་བརླག་གཏོང་གི་ཡོད་རེད། དེ་འདྲས་ཚང་མ་བྱས་ཡོང་དུས་གང་ལ་ཨ་ནི་ཡོ་རོབ་ཁག་ནས་ས་ནིའུ་ཡོག་དང་དེ་བ་ལ་ཇུས་གཏོགས་བྱེད་ག་ཡོང་གི་ཡོད་རེད། གནས་སྟངས་འགྲོ་སྟངས་དེ་བ་ས་གནས་ཀྱི་ག་ལབ་རེད། གཞུང་གི་འགྲོ་སྟངས་དང་ག་སྐུ་ཅིག་ཧ་མ་གོ་བ་ལ་ཨ་ནི་ཕ་ས་ཕ་ནི་ཕ་ནས་ཇུས་གཏོགས་བྱས་ནས་ཡོང་བྱས་ཏེ་དེ་ཚོ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་ཚོ་ལ་འགན་འཁྱེར་དགོས་ངེས་ཅིག་ཡི་གེ་སྒང་ལ་སླེབས་དགོས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན། སྤྱི་འཐུས་ཀྱི་ངག་ནས་དེ་དང་དེ་འདྲ་བའི་གི་འགན་ཅིག་བཞེས་དགོས་ཀྱི་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་ཡིན་དུས་གང་ལ་ནི་ག་རེ་ཟ། དྲ་རྒྱ་གི་ཐོག་ནས་ད་གནོན་ཤུགས་དེ་འདྲའི་མང་པོ་ཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སླེབས་ཡོད་དུས་གང་ལ་ཡག་པོ་རྩ་བ་ཉིད་ནས་མི་འདུག་འདི་བྱས་ནས་དྲ་རྒྱ་གི་འགོ་འཛིན་སྒང་ནས་ཨ་ནི་དེ་དང་དེ་འདྲ་བའི་གི་ང་ཚོ་གི་དངོས་གནས་ཁྲིམས་ཅིག་བཟོ་དགོས་ཡ་དེ་གྲོས་ཚོགས་ནང་ལོགས་ལ་ཧ་ལས་པའི་གི་གལ་ཆེན་པོ་མཐོང་གི་འདུག་ལབ་ནས་རོ། དེ་མ་བྱས་པ་ཡིན་ན་དེ་ང་རང་ཚོ་གཞིས་ལུས་མི་མང་བོད་ནང་ལ་ཡོད་པའི་གཞིས་ལུས་མི་མང་ལ་གི་ཆེད་དུ་ང་ཚོ་བསམ་བློ་བཏང་ཡ་ཕར་བཞག་དང་ང་རང་ཚོ་ནང་ཁོག་ནང་ཁོག་ལ་མི་རྫོགས་ཡ་ཉེན་ཁ་འདུག་མི་གསོན་པོ་ཁོ་རང་བསད་ཡ་རོམ་པོ་ཅོ་ལག་ནང་བཞིན་བཟོ་ཡ་ཉེན་ཁ་འདུག་དེ་ང་ཚོ་དངོས་གནས་སེམས་འཚབ་བྱེད་དགོས་ཡ་ཞིག་འདུག་དེ་གི་ང་དྲ་རྒྱ་གི་ཐོག་ནས་མི་ཁ་གཅིག་དང་གཉིས་དོ་བདག་གཅིག་དང་གཉིས་ལ་གཅིག་པོ་གནོད་པ་བྱེད་ཡ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་ཤལ་བི་ཧེ་ཝི་ཡར་གི་བརྒྱུད་ནས་དེ་གི་བརྒྱུད་ནས་ཨ་ནི་སྤྱི་ཚོགས་བཙོག་པ་བཟོ་ཡ་དང་སྤྱི་ཚོགས་ནང་སེམས་ཁམས་འཕྲོད་བསྟེན་དཀྲུག་ཡ་དང་དེ་ནས་ག་ལབ་དགོས་རེད། ད་ལྟ་2016 17དེ་བ་ལ་Brixton and Brix ལབ་ནས་ཕ་གི་ཨིང་ལན་ནང་ལོགས་ལ་ཁོ་རང་ཚོ་གི་འོས་ཀྱི་སྒང་ལ་གནོད་པ་ཤུགས་ཆེན་པོ་ཅིག་བྱུང་འདུག་བ། དེ་དང་དེ་འདྲ་བའི་གི་གནོན་ཤུགས་ཅིག་ད་ལྟ་ང་རང་ཚོ་སྤྱི་ཚོགས་ཆུང་ཆུང་དེ་ནང་ལོགས་ལ་འདུག་སེ་ཆགས་ཡོང་གི་འདུག་དེ་ཡག་པོ་རྩ་བ་ཉིད་ནས་མི་འདུག་དེ་ཚོ་སྒང་ལ་ང་ཚོ་ཡག་པོ་ཅིག་ལྟ་དགོས་ཀྱི་འདུག་འཛམ་བུ་གླིང་གི་ཡིན་ནའི་དེ་དྲ་རྒྱ་གི་འགོ་འཛིན་སྒང་ལ་ཨ་ནི་ཁྲིམས་བཟོས་དང་བཟོས་ནས་དེ་སྒང་ལ་ལག་བསྟར་བྱས་དང་བྱེད་བཞིན་པ་རེད། ད་ག་ནང་བཞིན་ང་རང་ཚོ་ཡིན་པ་ཡིན་ནའི་རྗེས་ལུས་མ་ཐེབས་པ་བྱས་དེ་དང་དེ་འདྲ་བོ་ང་ཚོ་གི་གོ་སྐབས་དེ་ཟིན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གྲོས་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བོ་གི་ག་ལབ་དགོས་རེད། ཁྲིམས་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལབ་ནས། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཞར་དང་ཞོར་ལ་ཨ་ནི་ཁ་ད་ལྟ་བྱེད་དགོས་ཀྱི་འདུག་རྐྱང་རྐྱང་མེད་པ་བྱས་ཞར་དང་ཞོར་ལ་དེ་དང་དེ་སྒང་ལ་ལས་ཀ་ལས་དང་ལས་བཞིན་ནས་འགྲོ་བསྡད་པ་ཡོད་ལབ་ནས་ངས་དེ་ཅིག་ཞུ་ཡ་ཡིན་རོ། ཨ་ནི་དེ་ནས་དོན་ཚན་ངས་འདི་ལབ་སོང་བ། གསུམ་པ་ལབ་སོང་། ཨོ་ཁེ། ད་བཞི་པ་འདི་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་གོ་རྟོགས་མེད་པའི་རྐྱེན་གྱིས་ང་ཚོ་མཐོང་གི་འདུག་རོ། འདི་ངས་ལབ་ཡག་དེ་ཁྱབ་ཆེན་པོ་ངང་ནས་ལབ་ཀྱི་ཡོད། ཁ་ཤས་ཀྱིས་དམངས་གཙོ་གི་གོ་རྟོགས་ཡོད་རེད། ཁ་ཤས་ལ་ག་ལ་གང་འཚམ་ཅིག་ཡོད་རེད། ཡིན་ནའི་མང་ཆེ་བའི་གི་སྒང་ལ་ལྟ་ཡོང་དུས་སྒང་ལ་ང་ཚོ་གི་མི་འབོར་གྱི་ཨང་གྲངས་རེ་རེ་ལ་ཡང་འོས་ཀྱི་རྣམ་པ་ཅིག་མཚོན་གྱི་ཡོད་རེད་ལབ་དུས་སྒང་ལ་དེ་གི་སྒང་ནས་བལྟས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་དེ་ཧ་ཞེ་དྲག་ཡག་པོ་གོ་གི་མེད་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། མི་མང་པོ་ཅིག་གི་ཁ་བརྡར་ཡོང་དུས་སྒང་ལ་དེ་ཕན་པ་ལས་གནོད་པ་བྱེད་ཡ་དང་ཨ་ནི་སྐབས་རེ་སྐབས་རེ་འོས་བགོ་བཤའ་རྒྱག་ཡ་འདྲ་བོ་དང་སྐབས་རེ་སྐབས་རེ་སོ་སོ་ལ་དགོས་པའི་གི་འོས་འཕེན་ས་དེ་དེ་མཐོང་གི་མཐོང་གི་ལ་ཡང་སྐད་ཆ་ཆུང་ཆུང་ཅིག་གི་འཁོན་འཛིན་གྱི་རྣམ་པ་ཅིག་འཁྱེར་བྱས་སྐད་ཆ་ཆུང་ཆུང་ཅིག་སྒེར་གྱི་སྒེར་དོན་འདྲ་བོ་ཅིག་གི་སྒང་ནས་ཡང་གཞན་པ་ལ་འཕེན་ཡ་འདྲ་བོ། ཁྱབ་ཡོངས་ངོས་ནས་ཨ་ནི་རྒྱ་ཆེ་ས་ནས་བོད་རྩ་དོན་ལ་བསམ་བློ་བཏང་ཡ་དང་དོ་སྣང་བྱེད་མ་ཐུབ་ཡ་གི་སྒང་ནས་དེ་འདྲས་དེ་འདྲས་བྱས་ཡོང་དུས་སྒང་ལ་དེ་ང་ཚོ་དམངས་གཙོ་གི་གོ་བ་དེ་རྩ་བ་ཉིད་ནས་མི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་འོས་མི་སྒང་ལ་ལངས་ནས་འགྲོ་བསྡད་མཁན་ཁོ་རང་ཚོ་འགའ་ཤས་ཅིག་གིས་དེ་སུ་མོ་འགྲོ་སྒང་ལ་རྩ་བ་ཉིད་ནས་ཧ་གོ་གི་མི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་ཡ་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཁ་སང་2024སྤྱི་ཟླ་9པ་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཡར་བླངས་པ་རེད། ཁྲིམས་ཞིབ་པ་ཡར་བླངས་པ་དེ་ཨ་ནི་དེ་ལ་བདག་པོ་ཐོན་མཁན་མང་པོ་ཡོད་རེད། རེད་བ། དེ་ལ་བདག་པོ་ཐོན་མཁན་མང་པོ་ཡོད་རེད། ཁ་ཅིག་གིས་ལབ་ཀྱི་ཡོད་རེད། དེ་ང་ཚོས་བྱས་པ་རེད་མ་གཏོགས་གཞི་རིམ་མི་མང་གིས་བྱས་པ་མ་རེད་ལབ་ཀྱི་ཡོད་རེད། ད་ག་རེ་ད་ག་རེ་ཡིན་པ་ཡིན་ནའི་ཁྱོད་རང་ཚོ་གི་སུ་དང་སུ་གིས་བླངས་པ་ཡིན་ནའི་ལངས་དགོས་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད་མ་གཏོགས་གཞན་ལོ་5ད་ག་སེ་འཕྲོ་བརླག་བཏང་པ་རེད། དེ་ཁྲིམས་ཞིབ་པ་སླར་གསོ་ཁྲིམས་ཞིབ་པ་དེ་མེད་པ་བཟོ་མཁན་དེ་ཁོ་རང་གྲོས་ཚོགས་ཁོ་རང་ཚོ་གི་སོ་སོ་གི་སྒེར་དོན་གྱི་ངང་ནས་ཨ་ནི་ཁྲིམས་ཞིབ་པ་དེ་མེད་པ་བཟོས་པ་རེད། ད་ག་ནང་བཞིན་དེ་གི་སྔས་ཀྱི་སྐབས་ཀྱི་ཨ་ནི་སྐབས་སྔོན་མ་དེ་གི་ཨ་ནི་39་འདྲ་བོ་ཅིག་གི་ངང་ནས་དེ་དེ་ཁར་ནས་ཨ་ནི་ད་ལྟ་བར་དུ་ལྷག་པ་རེད། རེད་བ། དུས་དུས་བར་དུ་ལྷག་པ་རེད། ལྷག་པ་རེད་དེ་ད་མཐའ་མ་དེ་ལ་ཁོ་རང་ཚོ་གི་བཟོ་ཐབས་བྱས་ཡིན་ན་དེ་ལ་ངོམ་སོ་ཆེ་ཅིག་བྱེད་དགོས་རེད་བ། བྱས་པ་དེ་ལ་ད་ཡར་སླར་གསོ་བྱས་ནི་བྱས་ཚར་བ་རེད། སླར་གསོ་བྱས་ཚར་བའི་རྗེས་ལ་སུ་མོ་ཊོ་དང་མཉམ་དུ་བཞག་ན་འགྲིག་གི་རེད་བ། ད་སུ་མོ་ཊོ་དེ་མེད་པ་བཟོས་པ་རེད། ད་དེ་དེ་ག་འདྲའི་འདྲ་བོ་ཅིག་རེད་ལབ་ན་ཁྲིམས་ཞིབ་པར་ཡར་སླར་གསོ་བྱས་པ་རེད་དེ་སུ་མོ་ཊོ་དེ་མར་ཟགས་ནས་ཁོ་རང་ཚོ་གི་ཨེགས་ཊེན་བྱས་པ་རེད། ད་ཚོང་རང་བརྒྱབ་པ་རེད། གྲོས་ཚོགས་ནང་ལོགས་རང་ལ་ཚོང་བརྒྱབ་པ་རེད་ད། དེ་དེ་ད་ཁ་ཅིག་གིས་ལབ་པ་ཡིན་ན་སྤྱི་འཐུས་ཁོ་རང་ཚོ་ནང་གོ་ནང་གོ་ནས་ཨ་ནི་སྐད་ཆ་བཤད་ནས་ཕྱི་རྒྱལ་ཡོ་རོབ་ཀྱི་སྤྱི་འཐུས་ཁ་ཅིག་གིས་ཨ་ནི་དེ་བསམ་བློ་བཏང་ནས་ཨ་ནི་སྐད་ཆ་བཤད་ནས་ཁ་ས་ཁྲིམས་ཞིབ་པ་དེ་ཡར་སླར་གསོ་བྱས་པ་རེད་ལབ། སླར་གསོ་བྱས་ཚར་བའི་རྗེས་ལ་ཡང་དག་པ་ཅིག་བྱས་ན་འགྲིག་གི་འདུག་བ། རྐང་པ་ཆག་རྒྱུ་འདྲ་བོ་ཁྲིམས་ཞིབ་པ་ཅིག་ཡར་སླར་གསོ་བྱས་ནས་དེ་སླར་གསོ་བྱས་པ་ལས་མ་བྱས་པ་ཡག་གི་རེད་བ། དེ་ལས། དེ་འདྲའི་འདྲ་བོ་ཅིག་ཡོད། བྱས། དེ་འདྲའི་འདྲ་བོ་ཅིག་གིས་བྱས་ནི་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་མི་མང་མང་ཆེ་ཅིག་བརྡབ་གསིག་འཁྲུག་ནས་ཨ་ནི་ཚོགས་པ་ཁག་ཅིག་ལ་ཨ་ནི་བྱས་བསྡད་མཁན་མི་ལ་བྱེད་ཀྱི་ཁྱེད་རང་ཚོ་གི་ཚང་བྱས་པ་ལ་ཚང་མ་བྱེད་ཀྱི་བྱས་མ་སོང་ལབ་ནས་བཤད་བསྡད་དེ་གང་ག་དེ་དེ་དང་དེ་རྒྱུན་སླེབས་ཀྱི་ཡོད་རེད་བ། ང་ཚོ་མི་མང་དངོས་གནས་བསམ་བློ་གཏོང་དགོས་རེད། ང་ཚོ་སྤྱི་ཚོགས་རང་དཀྲུག་གི་ཡོད་རེད། ད་དེ་འདྲའི་ཁོང་ཚོ་གི་གྲོས་ཚོགས་ནང་ལོགས་ལ་བསྡད་མཁན་མ་ཉེས་ཁ་ས་ཁོ་རང་ཚོ་གི་ག་ལབ་དགོས་རེད། ཁྲིམས་དང་འགྲོ་ལུགས་དེ་ཚོ་ཧ་མ་གོ་ནས་ཨ་ནི་གང་བྱུང་མང་བྱུང་ཅིག་བྱས། གནས་སྐབས་རིང་ང་གི་གཅིག་པོ་ཁྲིམས་ཞིབ་པ་སླར་གསོ་བྱེད་དགོས་འདུག་ཨོ་ཁེ། རྐུབ་བཀྱག་བཀང་དགོས་འདུག་རྐུབ་བཀྱག་གཅིག་པོ་བཀང་ཐུབ་ཅིག་བྱས་ནས་སུ་མོ་ཊོ་དེ་མར་རྐང་བཙུགས་ནས་མར་གཡུག་ཡག་གི་ལམ་ཁ་ཅིག་བཟོས་ནས་དེ་འདྲས་བྱས་ནས་ཕྱི་ཟླ་3་པ་ལ་སུ་མོ་ཊོ་མར་ཟགས་པ་རེད་ལབ་ནས་ཨ་ནི་ཨ་ཀྲུག་རིན་ཆེན་གྱིས་ག་འདྲས་ངོམ་སོ་བྱས་ནས་བཤད་ཀྱི་འདུག་དེ་དང་དེ་འདྲ་བོ་མི་དེ་ཚོ་དངོས་གནས་ཡོན་ཏན་མེད་མཁན། སློབ་སྦྱོང་མེད་མཁན། བོད་ནང་ལོགས་ལ་རང་དབང་མི་འདུག་ལབ་ཀྱི་ཡོད་རེད་བ། ད་རང་དབང་ཡོད་པའི་ལུང་པ་ལ་སླེབས་ནས་ཡང་གཞན་གྱིས་རྩོད་ཡ་འདྲ་བོ་དང་། ཨ་ནི་མོ་གོ་མེད་པ་དེ་ཁུར་ཤོག་ཤི་བ་དེ་ལོངས་ཤོག་ལབ་ཡ་གི་སྐད་ཆ་དེ་འདྲ་རྐྱང་རྐྱང་བཤད་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་ཁག་པོ་བཟོ་གི་ཡོད་རེད། དེ་དེ་ང་ཚོ་མི་མང་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ལོ་ལ་ཐེངས་གཉིས་ཚོགས་ཀྱི་ཡོད་རེད། གྲོས་ཚོགས་སྐབས་ཐེངས་རེ་རེ་ལ་གྲོས་ཚོགས་ཀྱི་བརྒྱུད་རིམ་འདི་ཡང་ན་བདུན་ཕྲག་གཅིག་ཡང་མིན་ན་ཉི་མ་10་ཙམ་རེད་བ། དེ་འདྲའི་འདྲ་བོ་ཅིག་རེད། དེ་འདྲའི་འདྲ་བོ་ཅིག་གི་ནང་ལོགས་ལ་ཁོ་རང་ཚོ་གི་ཨ་ནི་དུས་ཚོད་འགྱངས་ནས། དུས་ཚོད་འགྱངས་ནས་ཨ་ནི་བད་ཀོ་ར་དེ་ལ་བགྲོ་གླེང་གི་རྣམ་པ་བྱས། མཐའ་མ་མཐའ་གཞུག་ལ་ལག་པ་བརྐྱང་མཁན་རྐྱང་རྐྱང་ཡོད་རེད། དེ་འདྲའི་འདྲ་བོ་གི་སྤྱི་འཐུས་ཡོད་དུས་སྒང་ལ་དངོས་གནས་ཧ་ལས་པའི་གི་བློ་ཕམ་པོ་རེད། དེ་ཡིན་དུས་སྒང་ལ་དངོས་གནས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་དམངས་གཙོ་ཀ་བ་གསུམ་དེ་ཡོད་པ་དེ་ཨ་ནི་དམངས་གཙོ་ཀ་བ་གསུམ་དེ་ཡང་དག་པ་ཅིག་བླངས་ཐུབ་ཡོད་མ་རེད། དེ་འདྲའི་འདྲ་བོ་ལས་ཀ་བྱས་ཡོང་དུས་སྒང་ལ་དེ་དངོས་གནས་འུ་ཐུག་པོ་དང་། དེ་དངོས་གནས་འུ་ཐུག་པོ་དང་། སྐར་མ་གཅིག་གོ། དེ་དངོས་གནས་འུ་ཐུག་པོ། ཨ་ནི་སེམས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་མི་མང་། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་གིས་ཧ་གོ་དགོས་ཡ་ལ་ག་རེ་ལབ་པ་ཡིན་ན། ང་རང་ཚོ་དངོས་གནས་དམངས་གཙོ་ཀ་བ་གསུམ་དེ་ཧྲ་ཐག་ཐག་ཡར་ལངས། དངོས་གནས་ལས་ཀ་ལས་དགོས་ཀྱི་འདུག་ད་ལྟ་ང་ཚོ་ཛ་དྲག་ལ་སླེབས་འདུག་ང་ཚོ་སྤྱི་ཡོངས་ནས་ག་བ་ག་ས་ནས་ང་ཚོ་ལས་ཀ་ཧྲ་ཐག་ཐག་ཅིག་ལས་དགོས་ཀྱི་འདུག་ལབ་ན། ང་ཚོ་དམངས་གཙོ་ཀ་བ་གསུམ་དེ་ཡིན་གཅིག་མིན་གཅིག་ཡར་ལངས་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཁྲིམས་ཞིབ་པ་གིས་ཁྲིམས་ཁང་ནས་ལས་ཀ་བྱེད་དགོས་ཡ་ལ་ང་ཚོ་གི་སུ་མོ་ཊོ་དེ་ཡིན་གཅིག་མིན་གཅིག་ཡར་སླར་གསོ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དོན་ཚན་བཞི་པ་དེ་རེད་བ། བཞི་པ་དེ་སུ་མོ་ཊོ་འདུག་སེ་བྱས་ནས་ཡར་འཁྱེར་ཡོང་ཐུབ་ཡ་གི་ཁྲིམས་ནང་ལོགས་ལ་བཅུག་ཐུབ་ཡ་གི་འབད་བརྩོན་ཅིག་བྱེད་ཀྱི་ཡིན་ལབ་ངས་འདི་ཅིག་ཞུ་ཡ་ཡིན་རེད་བ། དེ་ནས་ངེད་ཀྱི་དོན་ཚན་ལྔ་པ། དོན་ཚན་ལྔ་པ་དེ་ཨ་ནི་ང་ཚོ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་དེ་ང་ཚོ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་རང་ཚོ་གི་དངོས་གནས་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ག་རེ་བྱུང་བ་དེ་བྱུང་བ་རེད། རེད་བ། ཡིན་ནའི་ང་ཚོ་ཕྱི་འཛམ་བུ་གླིང་གི་སྒང་ནས་བལྟས་པ་ཡིན་ན་ཡང་། དེ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་ག་ལབ་དགོས་རེད། ཆོས་བརྒྱུད་ཀྱི་རྣམ་པ་ཅིག་ཡོད་དུས་སྒང་ལ་དེ་ཡག་པོ་རྩ་བ་ཉིད་མཐོང་གི་མི་འདུག་ང་ཚོ་འཛམ་བུ་གླིང་ལ་དཔེ་ཅིག་ད་དང་པོ་ཇེ་ནེ་རལ་དཔེ་ཅིག་བཞག་པ་ཡིན་ནའི་འཛམ་བུ་གླིང་གི་འགྲོ་སྟངས་ནང་ལོགས་ལ་ག་ལབ་དགོས་རེད། ཆོས་དང་སྲིད་དེ་ལོགས་ཀ་བཞག་གི་ཡོད་རེད། ཡིན་ན་ཡང་དེ་གི་སྒང་ནས་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་གཉིས་པ་དེ་ང་རང་ཚོ་ཞེ་དྲག་ཐག་རིང་པོ་ལྟ་མི་དགོས་པ་ང་རང་ཚོ་འབྲུག་ནང་ལོགས་ལ་བལྟས་པ་ཡིན་ནའི་འབྲུག་ནང་ལོགས་ལ་ཡང་ང་རང་ཚོ་འབྲུག་གི་མི་མང་ཡིན་ན་རེད། འབྲུག་རྒྱལ་ཁབ་ཁོ་རང་ཡིན་པ་ཡིན་ན་རེད། དེ་ནང་པའི་ཆོས་ཀྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ཁོ་རང་ཚོ་ནང་ལོགས་ལ་རྐང་བཙུགས་ནས་ང་ཚོ་ཆོས་བརྒྱུད་ནང་ལོགས་ལ་ཆོས་བརྒྱུད་མང་པོ་ཅིག་ཁག་མང་པོ་ཅིག་འདུག་ཨ་བསམ་ནས། ཆོས་བརྒྱུད་ཆོས་དང་སྲིད་དེ་ལོགས་ཀ་བཞག་གི་ཡོད་རེད། ཁོ་རང་ཚོ་ལ་དཔེ་བལྟས་ནས་ཡིན་པ་ཡིན་ནའི་ང་ཚོ་གི་དེ་འདྲའི་ཅིག་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་དེ་ད་ལྟ་བར་དུ་ཆོས་བརྒྱུད་སྤྱི་འཐུས་ཀྱི་ངག་ནས་སྤྱོད་པ་ངན་པ་སྟོན་པ་ འདི་ལ་དགག་པ་ཡིན་པ་ཙམ་མེད་པ། ད་འདོད་ང་རང་ཚོ་སྤྱི་ཡོངས་ནས་བལྟས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་རིགས་གང་ག་སླེབས་ཐུབ་ཡོད་རེད་པས་ལབ་ན་སླེབས་ཐུབ་ཡོད་མ་རེད། ཇོ་ནང་གི་བིལ་འདྲ་བོ་ཅིག་ཡིན་པ་ཡིན་ན་2024་ལ་མར་ཟགས་པ་རེད། དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཆོས་བརྒྱུད་ཆ་ཚང་སླེབས་ཐུབ་ཀྱི་ཡོད་རེད་པས། ང་ཚོ་ནང་ལ་བོད་པ་ཁ་ཆེ་ཡོད་རེད་ར། བོད་པ་ཁ་ཆེ་ཡོད་རེད། ཇོ་ནང་དང་དེ་དང་དེ་འདྲ་བོ་དེ་འདྲ་མང་པོ་ཡོད་རེད་ར། དེ་འདྲའི་ལབ་དུས་སྒང་ལ་དེ་ཚོ་ཡར་སླེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁ་ཤས་ཅིག་ལ་ཡོད། ཁ་ཤས་ཅིག་ལ་མེད། ང་ཚོ་གི་འོས་འདྲ་མཉམ་མི་འདུག་ལབ་ཡ་དེ་ང་རང་ཚོ་མི་མང་ཁ་ས་རྒྱ་གར་དང་ཕྱི་རྒྱལ་ཡོ་རོབ་ལ་བསྡད་མཁན་དེ་ཙམ་མ་ཡིན་པ། ཨ་ནི་ཁ་ས་དགོན་པའི་ཁག་གི་གྲྭ་པ་ཨ་ནི་དང་མི་མང་དཀྱུས་མ་དང་དེ་ཙམ་མ་ཡིན་པ། ཆོས་བརྒྱུད་ཀྱི་སྒང་ནས་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་དེ་ཆོས་བརྒྱུད་ཀྱི་རིགས་སུ་ཆད་པ་དེ་ང་ཚོ་གིས་མེད་པ་ཅིག་བཟོས་ཐུབ་ན་ཧ་ཅང་ཡག་པོ་འདུག་དམིགས་བསལ་གྱི་དང་པོ་ད་རིང་དེ་བ་ལ་ང་ཚོ་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ཕེབས་པའི་གི་སྒང་ནས་ཁོ་རང་ཚོ་དགོན་སྡེ་ཁག་ལ་ཨ་ནི་ག་ལབ་དགོས་རེད། ཏ་རིག་19་ཉིན་མོ་དེ་ཡར་ཕ་གི་སྤྱི་ཟླ་དང་པོ་གི་ཏ་རིག་19་ཉིན་མོ་དེ་ཡ་གི་སྒང་དགོན་པ་ལ་བཅར་ནས་ཨ་ནི་བཤགས་པ་ཕུལ་དགོས་རེད་ལབ་ཡ་དེ། ད་བཤགས་པ་ཕུལ་ནས་ག་རེ་ག་རེ་བྱས་པ་དེ་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་བེད་སྤྱོད་ལོག་པ་བཏང་ནས་གོ་བ་ལོག་པ་ཅིག་འདུག་བླུགས་ཡོང་དུས་སྒང་ལ་དེ་དངོས་གནས་བཟང་སྤྱོད་འགལ་བ་རང་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། བླ་མ་གྲྭ་པ་ཟེར་མཁན་དེ་ཆབ་སྲིད་ཀྱི་སྒང་ལ་བབས། ཆབ་སྲིད་ཀྱི་སྒང་ལ་བབས་ནས་དངོས་གནས་བྱས་ན་ང་རང་ཚོ་གི་ཆོས་ཁ་ས་ཆོས་དང་ཟུང་འབྲེལ་ཡོད་པའི་གི་ཆབ་སྲིད་ཅིག་ཆགས་ཀྱི་ཡོད་རེད། དེའི་ངང་ནས་བཟང་སྤྱོད་སྤེལ་ཡག་གི་ཚབ་ལ་ཨ་ནི་བཟང་སྤྱོད་འགལ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་རབས་ཀྱི་གཡག་རྐྱང་རྐྱང་འཕེལ་ཡོང་དུས་སྒང་ལ། ད་ཅི་ངས་ལབ་པ་ནང་བཞིན་རེད། Social behavior གི་བརྒྱུད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྤྱོད་པ་ངན་པ་རྐྱང་རྐྱང་བཀྲམ་ཡོང་དུས་སྒང་ལ་ཨ་ནི་མི་མང་གང་ག་ད་འདྲེ་ལ་འགྱུར་འགྲོ་གི་འདུག་ཨ། འདི་གང་ག་སྡིག་པ་གི་གཡག་རེད། འདི་གང་ག་སྡིག་པ་རང་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་དེ་འདྲའི་སྡིག་པ་བསགས་མ་དགོས་ན། དམིགས་བསལ་གྱི་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཨ་ནི་རྗེས་འཇུག་ཡིན་ལབ་ཡོད་རེད། ནང་པ་སངས་རྒྱས་ཀྱི་རྗེས་འཇུག་ཡིན་པ་ལ་ད་དེ་འདྲའི་རྐྱང་རྐྱང་གི་ཨ་ནི་སྡིག་པ་ཅིག་བསགས་དགོས་ཡ་ཅིག་བྱུང་པ་ཡིན་ན་ང་ཚོ་དངོས་གནས་ཚོགས་བསགས་ཡ་ཕར་བཞག་དང་བསོད་ནམས་ཟད་འགྲོ་གི་འདུག་ཨ། དེ་བྱས་ནས་ང་ཚོ་བསམ་བློ་རྒྱ་ཆེན་པོ་ནས་བཏང་ནས་ཨ་ནི་ཕུགས་རྒྱང་རིང་པོ་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ར། དེ་ཡིན་དུས་སྒང་ལ་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་མེད་པ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་ལབ་ནས། དེ་དོན་ཚན་ལྔ་པ་བྱུང་སོང་བ། དེ་ནས་ང་རང་ཚོ་གཞུང་འབྲེལ་མེད་པའི་གི་ཨ་ནི་ཚོགས་པ་ཁག་ར། ད་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཚོགས་པ་ཁག་ལབ་དུས་སྒང་ལ་དེའི་ནང་ལོགས་ལ་ད་གཞོན་ནུ་བུད་མེད་ཨ་ནི་SFT ད་ག་རེ་ལབ་དགོས་རེད། སྤྱི་ཚོགས་ནང་ཚོགས་པ་མང་པོ་འདུག་ཨ། ད་ངས་ཧ་གོ་ཡ་ལ་གཞོན་ནུ་ཁོ་རང་ཁ་ས་རང་བཙན་ཁ་ལ་འཁྱེར་འགྲོ་མཁན་ཁོ་རང་གི་ཚོགས་པ་ལྔ་ཅིག་འདུག་ར། ཚོགས་པ་ཁག་ལྔ་ཅིག་འདུག་མིང་གང་ག་འགྲོས་མོ་བ་བྱས་དྲན་གྱི་མི་འདུག་དྲང་པོ་བཤད་ན། དེ་འདྲ་ཡིན་དུས་སྒང་དེ་ཚོ་ཚང་མ་བྱས་ཨ་ནི་དེ་ནས་ད་དབུ་མའི་ལམ་ལ་ནི་ཡང་ང་རང་ཚོ་གཞུང་དང་འབྲེལ་བ་མེད་པའི་གི་ཁ་སང་དབུ་མའི་ལམ་གྱི་ཚོགས་པ་ཅིག་བཙུགས་ཡོད་པ་ཡིན་ན་དེ་ལ་ཡང་ལབ་ཀྱི་ཡོད། གལ་སྲིད་གཞུང་དང་འབྲེལ་བ་ཡོད་རྒྱུ་ཡིན་ན་སྐད་ཆ་ལོགས་ཀ་རེད། གཞུང་དང་འབྲེལ་བ་མེད་རྒྱུ་ལོགས་ཤིག་ཡིན་པ་ཡིན་ན་དེ་ཚོ་ལ་ཡང་ཡིན། ཚང་མ་ལ་འདྲ་མཉམ་གྱི་ངང་ནས་ཁྱེད་རང་འདི་དང་འདི་འདྲ་བའི་ཚོགས་པ་ཁག་དེ་ཚོ་གང་ག་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཡང་མིན་ན་ལས་འགུལ་ག་འདྲས་ཅིག་ལས་འགུལ་ག་འདྲས་དང་ག་འདྲས་ཅིག་སྤེལ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ལྟ་བ་ལངས་ཕྱོགས་ཡིན་པ་ཙམ་ལ་ང་རང་ཚོ་བོད་མི་རིགས་དང་བོད་མིའི་སྒྲིག་འཛུགས་ཀྱི་ཁ་གཏད་ལ་འགྲོ་གི་འདུག་ན་དེ་ལྟ་བ་ལངས་ཕྱོགས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ལྟ་བ་ལངས་ཕྱོགས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དམིགས་བསལ་གྱིས་ང་རང་ཚོ་ལྟ་བ་ལྟ་གྲུབ་ཀྱི་སྒང་ནས་ཡིན་པ་ཡིན་ནའི་བགྲོ་གླེང་གི་རྣམ་པ་མང་པོ་ཅིག་བྱས་པ་རེད། སྤྱི་ཚོགས་ནང་ལོགས་ལ་རོ། ཨ་ནི་ཞེན་ཁོག་སྐམ་པོ་འདྲ་བོ་བྱས་མང་པོ་ཅིག་བཏོན་པ་རེད། ཕུགས་རྒྱང་རིང་པོ་ཅིག་བསམ་བློ་མ་བཏང་ནས་སྐད་ཆ་ཧ་གོ་ལ་མ་གོ་ལ་ཡང་མང་པོ་ཅིག་བཤད་ཀྱི་ཡོད་རེད་རོ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་དངོས་གནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་འདི་དང་འདི་འདྲ་བའི་གི་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་ཧ་གོ་དགོས་ཡ་དེ་ག་རེ་ལབ་ན། ཁྱེད་རང་ཚོ་གཞུང་དང་འབྲེལ་བ་མེད་མཁན་གྱི་ཚོགས་པ་ལབ་ཀྱི་ཡོད་རེད། NGO ལབ་དུས་སྒང་ལ་ཁྱེད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ལབ་དུས་སྒང་ལ་གཞུང་དང་འབྲེལ་བ་ཡོད་མ་རེད་ལབ་ཀྱི་ཡོད་རེད། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་དང་མ་འོངས་པ་གི་གཞོན་སྐྱེས་དེ་ཚོ་ལ་ཨམ་ཅོག་ནང་བླུག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག They are NGOs. ཁོ་རང་ཚོ་NGO རེད། ཁོ་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་རེད། ཁོ་རང་ཚོ་ག་རེ་ལས་འགུལ་སྤེལ་བ་ཡིན་ན་དེ་ང་རང་ཚོ་བོད་གཞུང་དང་བོད་མིའི་སྒྲིག་འཛུགས་དང་ང་རང་ཚོ་བོད་མི་མང་ཁྱབ་ཆེན་པོ་གི་ངང་ནས་ལྟ་བ་དེ་མཐུན་དགོས་ཡ་ཆགས་ཀྱི་ཡོད་མ་རེད་ད། ཁོ་རང་ཚོ་གི་ལས་འགུལ་ག་རེ་དང་ག་རེ་སྤེལ་བ་ཡིན་ནའི་ང་རང་ཚོ་གི་བོད་མི་རིགས་དང་བོད་མིའི་སྒྲིག་འཛུགས་དང་དེ་དང་མཉམ་དུ་མཐུན་གྱི་ཡོད་མ་རེད་ད། འགྲོ་གི་ཡོད་མ་རེད་ད་ལབ་ནས་མཇལ་ཆགས་ཀྱི་ཡོད་མ་རེད་ད་ལབ་ནས་དེ་ང་ཚོ་ཁ་གསལ་གནང་གསལ་གྱི་ཁ་གསལ་ཕྱི་གསལ་བཏང་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་མ་གཏོགས་ད་ཉེ་ཆར་ 2024གི་སྤྱི་ཟླ་9པ་ནེ་པཱལ་ནང་ལོགས་ལ་བྱུང་བསྡད་པའི་གི་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་SFTགི་མིང་ཐོན་ཡོད་རེད། གཞོན་ནུ་གི་མིང་ཐོན་ཡོད་རེད། གཞོན་ནུ་གི་དར་ལྕོག་ར་བོ་ཅིག་མཐོང་ཡོད་རེད། ཁོ་རང་ཚོ་གི་སྤུ་གུ་དེ་ཚོ་སྦག་སྦག་བཏང་ནས་འགྲོ་གི་ཡོད་པ་མཐོང་ཡོད་རེད། ད་ག་ནང་བཞིན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ར་བོ་དེ་པར་ནང་ལོགས་ལ་ཐེབས་ཡོད་རེད། དེ་འདྲའི་འདྲ་བོ་ཚང་མ་ཡིན་ཚར་དུས་སྒང་ལ་དེ་ཚོ་ཕྱི་ལོགས་ཀྱི་དཔལ་འབྱོར་གྱི་གནོན་ཤུགས་ཀྱི་ངང་ནས་གཞན་པའི་གི་རྒྱལ་ཁབ་ནང་ལོགས་ནས་རྙོག་དྲ་བཙོང་གི་འདུག་ལབ་ཡ་གི་སྐད་ཆ་གང་ཐོན་ཡོང་དུས་སྒང་ལ་དེ་འདྲའི་གི་རྙོག་དྲ་དེ་ང་རང་ཚོ་བོད་པའི་གི་མགོ་ལ་གོན་དགོས་ཡ་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལག་པ་འཐམ་གྱི་ཡ་མ་རེད། དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལན་རྒྱག་དགོས་ཡ་ཆགས་ཀྱི་ཡོད་མ་རེད། དངོས་གནས་བྱས་ན་དེ་སྒང་ལ་འགན་བཞེས་དགོས་ངེས་འདྲ་བོ་ཅིག་ཡིན་པས་ན་དེ་འདྲ་དེ་དང་དེ་འདྲ་བོ་ཚོགས་པ་ཁག་ཅིག་གིས་ཤེས་དགོས་ཡ་ཅིག་རེད། ད་དུང་ཡིན་ནའི་དང་པོ་ད་རིང་འདི་བ་ལ་ཧམ་པ་ཆེ་བྱས་ནས་ཨ་ནི་དབུ་མ་དང་རང་བཙན་སྒང་ལ་འགྲེལ་བཤད་རྒྱག་མཁན་དེ་ཚོ་ལྐུགས་པ་རེད་ལབ་ཀྱི། ལྐུགས་པ་རེད་ཡིན་ན་ཅིག་ལབ་ཀྱི་འདུག་བ། ལྐུགས་པ་ལོས་རེད། དབུ་མ་དང་རང་བཙན་སྒང་ལ་བགྲོ་གླེང་བྱེད་དགོས་ཡ་ཅིག་མ་རེད། ཡིན་ན་ཡང་ཁྱོད་རང་ཚོ་གི་ལྐུགས་རྟགས་ཅིག་སྟོན་ཡོང་དུས་སྒང་ལ། ཡང་ན་འདུག་ན་ང་རང་ཚོ་གི་བོད་མི་རིགས་རེད་ཨ། མགོ་ཚོས་ཀྱི་མི་འདུག་ན་སྐད་ཆ་བཤད་དགོས་ཨ་ཟེར་ནས་བགྲོ་གླེང་གི་རྣམ་པ་ཅིག་སྟོན་གྱི་ཡོད་རེད་མ་གཏོགས་དེ་ལ་འགྲན་བསྡུར་ཁོ་རང་ཡོད་མ་རེད། འགྲན་བསྡུར་ཁོ་རང་ཡོད་མ་རེད། ཨ་ལས་དང་པོ་རྒྱ་ཆེ་ས་ཕར་བཞག་ད་ར་རིང་ཐུང་གཅིག་པོ་ལ་བརྩིས་པ་ཡིན་ནའི་རིང་ཐུང་ལ་ཡང་འགྲན་བསྡུར་ཡོད་མ་རེད་ད། དབུ་མ་དང་རང་བཙན་གྱི། དབུ་མ་ཟེར་ན་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་One Policyརེད། དེ་ག་ལ་ང་ཚོ་བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་Unicameral རེད། Biparty ག་ས་Parliamentདང་Biparty Politicsགི་དེ་འདྲས་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ཧ་གོ་དགོས་ཡ་དེ་ང་ཚོ་དབུ་མ་གི་ལྟ་བ་ལངས་ཕྱོགས་གཅིག་མ་གཏོགས་ཡོད་མ་རེད་ད། ང་ཚོ་བོད་མི་སྒྲིག་འཛུགས་ལ་འོ་དེ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་ད་དུང་དེའི་ནང་ལོགས་ལ་སུ་བྷཱཤ་ཅན་དྲ་བོས་དང་མ་ཧཱ་ཏྨ་གྷན་དྷི་ལ་ནི་ཞེ་པོ་ཅིག་སྐྱོ་ཁ་བྱེད་ཀྱི་འདུག་བ། གནས་ཚད་གལ་ཁུ་ཅིག་ཧ་གོ་གི་མེད་པའི་སྐད་ཆ་རེད། སུ་བྷཱཤ་ཅན་དྲ་བོས་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་གིས་ད་དུང་ཡིན་ན་ཡང་མ་ཧཱ་ཏྨ་གྷན་དྷི་ལ་ནི་གུས་བརྩི་བྱས་ཡོད་རེད་ཅིག་ད་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་གིས་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་ཡང་ཁོ་རང་སྒེར་ལོགས་ཀ་ཐོན་ནས་ཁ་ཚང་ཐོན་ནས་ཁོ་རང་གི་ཐབས་ཤེས་སྣ་མིན་སྣ་ཚོགས་ཅིག་བྱས་ནས་དེ་གི་ལྟ་བ་ལངས་ཕྱོགས་སྒང་ལ་རང་བཙན་རྩོད་ཡོད་རེད་མ་གཏོགས་ཚུར་རྒྱ་གར་ནང་ལོགས་ལ་འཛུལ་ནས་ཡོང་ནས་ཀོང་རེས་ནང་ལོགས་ལ་འཛུལ་ནས་དེ་ལ་གཏོར་བཤིག་བཏང་ནས་དེ་ལ་རྙོག་དྲ་བཤད་ནས་བྱས་ཡོད་མ་རེད། ཁོང་ཚོ་རྗེས་ཡོང་ཁོང་ཚོ་གི་ཁོ་རང་ཚོ་གི་ཁ་གཏད་དེ་སུ་ཡིན་པ་དེ་ཁོང་ཚོ་ཧ་གོ་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཁ་གཏད་བཅག་མཁན་དགྲ་ཕྱི་ལོགས་ལ་ཡོད་པ་དེ་ངོ་མ་ཤེས་ནས་ང་རང་ཚོ་ནང་ཁོག་ནང་ཁོག་ལ་མཛུབ་གུ་བཙུགས་ནས་ནང་ཁོག་ནང་ཁོག་ལ་གཏོར་བཤིག་བཏང་ནས་ཁོ་རང་ཚོ་སྡིངས་ཆ་བསྐྲུན་ཡ་དང་ཁོ་རང་ཚོ་གི་སྒེར་གྱི་དོན་དག་སྒྲུབ་ཡ་གི་ཆེད་དུ་ང་རང་ཚོ་ནང་ཁོག་གཏོར་མ་ཚུགས་པ་བསྡད་ཀྱི་ཡོད་རེད། དཀའ་ངལ་ང་ཚོ་དེ་ལ་འཕྲད་ཀྱི་ཡོད་རེད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་རང་བཙན་ལྟ་གྲུབ་དང་ཨ་ནི་ག་ལབ་དགོས་རེད། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་སྒང་ནས་བགྲོ་གླེང་བྱེད་མཁན་དེ་ཚོ་དངོས་གནས་ལྐུགས་པ་རེད་རེད་ལ། ཡིན་ནའི་ཡང་ལྐུགས་པ་རེད་ལབ་ནས་ཙམ་མ་བཞག་པ་ང་ཚོ་འདི་ལ་ཞུ་ལ་བགྲོ་གླེང་བྱེད་ན་བྱེད་ཡ་ཡོད་རེད། ཡིན་ནའི་བགྲོ་གླེང་འདི་ལ་བགྲོ་གླེང་རང་གི་རྣམ་པ་ནས་ལྟ་དགོས་ཀྱི་རེད་མ་གཏོགས་མཐའ་མ་མཐའ་གཞུག་ལ་འགྲོ་ནས་ང་རང་ཚོ་གི་ལྟ་བ་ལངས་ཕྱོགས་འདི་དབུ་མའི་ལམ་གྱི་ལྟ་བ་ད་ག་རང་རེད། ད་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་གཅིག་འདི་ད་ག་རང་ད་ག་རང་སྒང་ལ་ཤར་བསྐྱོད་བྱེད་འགྲོ་ཡ་རེད་མ་གཏོགས་ང་ཚོ་དེ་བགྲོ་གླེང་ལ་བགྲོ་གླེང་ནང་བཞིན་ལྟ་ཤེས་ཀྱི་མི་འདུག་རྒྱལ་རབས་ལ་རྒྱལ་རབས་ནང་བཞིན་ལྟ་ཤེས་ཀྱི་མི་འདུག་ལབ་ནས་ང་རང་ཚོ་དམངས་གཙོ་ལབ་ནས་ཁ་ལ་རྩོད་པ་ཙམ་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལ་དམངས་གཙོ་གི་གོ་བ་མི་འདུག་ལབ་དགོས་ཡ་གི་རྒྱུ་བ་རྒྱུ་མཚན་འོ་དེ་ལ་ཐུག་གི་འདུག་དེ་བྱས་ནས་ང་ཚོ་འདི་ཚོ་སྒང་ལ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ལབ་ནས་རེད་བ། དེ་ཡིན་དུས་སྒང་ལ་ངས་ཀྱི་ད་ལྟ་དེ་དོན་ཚན་ག་ཚོད་རེད། ལྔ་པ་ལ་སོ། དྲུག་པ། དེ་གི་སྒང་ནས་ང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་དང་འབྲེལ་བ་མེད་པའི་གི་མི་མང་ལ་ཁ་གསལ་ཅིག་བྱེད་དགོས་ཀྱི་འདུག་ད་ག་ནང་བཞིན་གྱི་ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་ཡང་བཟོ་དགོས་ཀྱི་འདུག་གལ་སྲིད་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཡང་མིན་ན་རོ་ཁྱོད་རང་ཚོ་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་ཡ་དང་བོད་མི་སྒྲིག་འཛུགས་ལ་འགོག་རྐྱེན་བཟོ་ཡ་དང་ལས་ཀ་དེ་བྱེད་རྒྱུ་མི་འདུག་རོ། བྱས་པ་ཡིན་ན་ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ནས་ཁྱོད་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཚོགས་པ་ཁག་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་ང་ཚོ་བོད་པའི་གི་ནང་ལོགས་ལ་ངོས་འཛིན་ཐུབ་ཀྱི་མ་རེད་ལབ་ནས། ཡང་མིན་ན་ཁྱོད་རང་ཚོ་ཁ་གཙང་ཅིག་བྱས་པ་ཡིན། ག་རེ་དང་ག་རེ་བྱས་པ་ཡིན་ན་ལས་འགུལ་ག་འདྲ་དང་ག་འདྲ་སྤེལ་བ་ཡིན་ན་འགོ་བཙུགས་ཚར་བ་བཅས་ལ་ཞུགས་སྐྱེ་དགོས་རེད། Accountability ལབ་ཡ་ཅིག་ཡོད་རེད། Responsibility ལབ་ཡ་ཅིག་ཡོད་རེད། དེ་དང་དེ་གི་བརྒྱུད་ནས་ཁྱོད་རང་ཚོ་གི་འགན་འཁྱེར་དགོས་ཀྱི་རེད་ད། འགན་འཁྱེར་དགོས་ཀྱི་རེད། ལག་ལེན་བསྟར་དགོས་ཀྱི་རེད་མ་གཏོགས་ད་ལྟ་ཡིན་ནའི་ནེ་པཱལ་ནང་ལོགས་ཀྱི་རྙོག་དྲ་ནང་ལོགས་ལ་ང་ཚོ་བོད་པ་གི་མིང་དེ་བཅུག་བཞག་རྒྱུ་དེ་ཡག་པོ་རྩ་བ་ཉིད་བསྡད་ཀྱི་མི་འདུག་དེའི་ནང་ནས་ང་རང་ཚོ་བོད་མི་མང་ད་བོད་མི་མང་རེད། ཡི་གེ་བླ་མ་གི་མིང་ཡན་ཆད་དེ་ནང་བྲིས་ཡོང་དུས་སྒང་དེ་དེ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མི་འདུག་ལབ་ནས་འོ་འདི་ཅིག་ཞུ་ཡ་ཡིན། དེ་ནས་རོ། དེ་ནས་ང་རང་ཚོ་དོན་ཚན་བདུན་པ་དེ་གྷི་རིན་དཔྱ་ཁྲལ་ལག་དེབ་རེད་བ། དཔྱ་ཁྲལ་ལག་དེབ་ཀྱི་སྒང་ནས་ད་ངས་སྤྱི་ཚོགས་ནང་ལ་མི་མང་ལ་ཐེངས་མང་པོ་ཞུས་ཚར་ཡིན། དཔྱ་ཁྲལ་ལག་དེབ་ཀྱི་སྒང་ནས་ང་རང་ཚོ་གི་ད་ག་ལབ་དགོས་རེད། ཕྱོགས་གཅིག་ནས་ང་རང་ཚོ་ལ་དཔལ་འབྱོར་དགོས་ཀྱི་ཡོད་བ་འགྲོ། ཕྱོགས་གཅིག་ནས་ང་རང་ཚོ་གི་མི་ག་ཚོད་མང་པོ་ཡོད་ན། དེ་དཔྱ་ཁྲལ་ལག་དེབ་ཀྱི་བརྒྱུད་ནས་དཔལ་འབྱོར་ཅིག་ཡར་བསྡུ་ཐུབ་ཀྱི་ཡོད་པ་འདྲ་བོ་ཅིག་མཐོང་གི་རེད་དེ། ཡིན་ན་ཡང་ང་ཚོ་དཔྱ་ཁྲལ་ལག་དེབ་དེ་དཔལ་འབྱོར་གྱི་རྣམ་པ་ལ་གཅིག་པོ་མ་བལྟ་བ་བྱས། ང་ཚོ་དཔྱ་ཁྲལ་ལག་དེབ་དེ་ང་རང་ཚོ་གི་ངོ་བོ་རེད། ང་རང་ཚོ་གི་ངོ་བོ་ཡིན་དུས་སྒང་ལ་དེ་ལ་ང་ཚོ་གི་བདག་པོ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། དེ་དཔྱ་ཁྲལ་ལག་དེབ་ཀྱི་བརྒྱུད་ནས་དཔལ་འབྱོར་ཅིག་ཡོང་གི་འདུག་ལབ་ནས་ག་པར་གང་བྱུང་མང་བྱུང་ལ་སྤྲད་བཞག་དུས་སྒང་ལ་ང་རང་ཚོ་དཀའ་ངལ་འཕྲད་པ་ཡིན་ན་དེ་འཕྲད་ཀྱི་ཡོད་རེད། ཨ་ནི་འདས་པའི་གི་རིང་ལ་ཨ་ནི་སྤྱི་ཚོགས་ནང་ལོགས་ནས་མི་ཁ་ཤས་ཀྱིས་ལབ་ཡ་ལབ་ཀྱི་འདུག་ཨ། ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གི་ལག་པ་ལ་དཔྱ་ཁྲལ་ལག་དེབ་སླེབས་ཀྱི་འདུག་ཨ། སླེབས་པ་དེ་སུས་སྤྲད་ཀྱི་ཡོད་རེད། ང་རང་ཚོ་གིས་སྤྲད་པ་རེད་མ་གཏོགས་གཞན་ཁོ་རང་ཚོ་རྐུ་མ་ནས་རྒྱག་ཡིན་གྱི་མ་རེད། ཁོ་རང་ཚོ་གི་ཇག་པ་ནས་རྒྱག་ཡིན་གྱི་མ་རེད་བ། དེ་ང་རང་ཚོ་གི་ནང་ལོགས་ནས་སྤྲད་པ་ཡིན་ན་ཨ་བྱེད་ཐབས་མེད་རེད་བ། དེ་བྱས་ནས་དེ་དང་དེ་འདྲ་བའི་གི་སྒང་ལ་ང་ཚོ་གི་ཁྲིམས་ཅིག་ཡག་པོ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས། ད་ག་གཅིག་པུ་ཚད་ཀྱི་མ་རེད། དཔྱ་ཁྲལ་ལག་དེབ་ཀྱི་བརྒྱུད་ནས་ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། དཔྱ་ཁྲལ་ལག་དེབ་ཀྱི་དངུལ་འདྲ་བོ་ཅིག་ཡིན་པ་ཡིན་ན། བསྡུ་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཚང་མ་ལ་གཅིག་པ་འདྲ་བོ་ཅིག་རེད་བ། འདི་ལ་དུས་དང་མཉམ་དུ་ཆད་ཡ་འདྲ་བོ་ཞིག་བཏང་གི་འདུག་ང་ཚོ་ཆད་ཡ་འདི་བཏང་མི་དགོས་ན་ཡག་ག་འདུག་ཆད་ཡ་བཏང་ཡོང་དུས་སྒང་ལ་ཕྱོགས་གཅིག་ནས་བལྟས་ན་འདི་འོས་བསྡུ་སླེབས་རོགས་སླེབས་རོགས་བྱེད་དུས་ད་ཡིན་ན་རེད་མེད་ན་རེད་མཐོང་ཡ་དེ་འདྲ་མཐོང་གི་འདུག་ང་ཚོ་སྲིད་སྐྱོང་སུ་སླེབས་ན་རེད། འོས་བསྡུ་ག་དུས་བླུགས་རེད་ཡ་གི་ཉིན་མོ་ཅིག་སླེབས་གྲབས་བྱས་པ་ཡིན་ན་ད་ཆད་ཡ་དང་དེ་འདྲ་བཏང་ཡོང་དུས་སྒང་ལ་ཨ་ནི་དེ་འདྲའི་ནང་ལོགས་ལ་ཟིང་ཟིང་ལ་ཡར་འཛུལ་ཡོང་གི་འདུག་བ། དེ་འདྲ་ཡིན་དུས་སྒང་ལ་དེ་འདྲའི་མེད་པ་བྱས་ཆད་ཡ་བཏང་ཡ་ཅི་ཡང་མེད་བྱས་ད་ལྟ་བར་དུ་སུ་ལ་སྤྲད་ཚར་བ་རེད་ཚར་བ་རེད་རོ། དེ་སྒང་ལ་ཞིབ་འཇུག་བྱེད་དགོས་ན་བྱེད་རོ། དེ་མ་སོང་ན་ད་དུང་མ་འོངས་པར་འགྲོ་ནི་ནས་ང་ཚོ་དེ་དཔྱ་ཁྲལ་ལག་དེབ་དེ་དངོས་གནས་ང་རང་ཚོ་བདག་པོ་ཡག་པོ་ཅིག་རྒྱག་དགོས་ས་རེད་མ་གཏོགས་དེ་ག་གང་བྱུང་མང་བྱུང་ལ་སྤྲད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་གཅིག་གཉིས་པ་དེ་ང་རང་ཚོ་དེ་དཔལ་འབྱོར་བསྡུ་ཡ་འདྲ་བོ་ཅིག་དཔྱ་ཁྲལ་ལག་དེབ་ཀྱི་ངོས་ནས་དཔལ་འབྱོར་བསྡུ་ཡ་འདྲ་བོ་ཅིག་མེད་ན་དེ་ཚང་མ་ལ་ཕྱི་རྒྱལ་ཡོ་རོབ་ཨ་རི་རྒྱ་གར་ལབ་ཡ་མི་འདུག་ཚང་མ་ལ་གཅིག་པ་འདྲ་བོ་བྱས། ཨ་ནི་ཡིན་ནའི་གཅིག་པ་ཡིན་པ་འདི་ལ་མར་མ་ཕབ་པ་བྱས་མཐོ་ཤོས་དེ་ག་ཚོད་སོང་དེ་ལ་དཔག་པའི་གི་གང་ག་ཡ། དཔལ་འབྱོར་དེ་དཔལ་འབྱོར་མཐོ་ཤོས་འདྲ་བོ་ཅིག་ལ་བཞག་ནས་ཚང་མ་ལ་གཅིག་པ་འདྲ་བོ་བྱས། འོ་དེ་འདྲས་བྱས། ཨ་ནི་དེ་ནས་དེ་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ང་རང་ཚོ་ག་ལབ་དགོས་རེད། ག་ལབ་དགོས་རེད། དེ་དང་མཉམ་དུ་ཨ་ནི་བྷུ་ལུ་བུག་རོ། བྷུ་ལུ་བུག་འདྲ་བོ་ཅིག་ཡོད་རེད། བྷུ་ལུ་བུག་གི་བརྒྱུད་ནས་ད་ང་རང་ཚོ་ད་ག་ལབ་དགོས་རེད། བོད་པ་ལ་རོགས་པ་བྱེད་མཁན་ཡིན་ན་རེད། བོད་པ་ཡིན་པ་ལ་ཡང་ག་ལབ་དགོས་རེད། ང་ཚོ་སྣེ་ལེན་ཁང་ནས་སྣེ་ལེན་བྱེད་མ་བྱེད་མགྱོགས་ཀྱི་བོད་པ་ཡིན་པ་ཡིན་ན་རེད། སུ་དང་སུ་ཡིན་ན་དེ་དང་དེ་འདྲ་བའི་ལ་ཡང་བྷུ་ལུ་བུག་འཁྱེར་ཆོག་ཡ་ཅིག་དེ་འདྲའི་གི་ང་ཚོ་འཆར་གཞི་ཅིག་བཟོ་དགོས་ཀྱི་འདུག་ཨ་ནི་བཟོས་དང་བཟོས་བསྡད་ཀྱི་ཡོད་ས་རེད། དེ་ཡིན་ན་ཡང་དེ་སྒང་ལ་ད་དུང་ཡིན་ནའི་ང་ཚོ་ཤུགས་རྒྱག་དགོས་ཡ་དེ། ཨ་ནི་ཧི་མ་ལ་ཡ་རིགས་སུ་ཆད་པ་ཡིན་ན་རེད། ཨ་ནི་བོད་པ་མ་ཡིན་པ་སུ་དང་སུ་ཡིན་པ་ཡིན་ནའི་ང་ཚོ་བོད་པའི་གི་ག་ལབ་དགོས་རེད། རྩ་དོན་ལ་རྒྱབ་སྐྱོར་བྱེད་མཁན་དང་བོད་པ་ལ་དོ་སྣང་བྱེད་མཁན་དང་བོད་ཡིག་ལ་དོ་སྣང་བྱེད་མཁན་དང་ནང་ཆོས་ལ་དོ་སྣང་བྱེད་མཁན་དང་དེ་དང་དེ་སུ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ང་ཚོ་གི་དེ་བྷུ་ལུ་བུག་ཅིག་ཕུལ་ཆོག་ཡ། དེ་དང་མཉམ་དུ་ཁོ་རང་ཚོ་གི་དེ་དང་དེ་གི་སྒང་ནས་ཨ་ནི་ག་རེ་དང་ག་རེ་ཡང་ཆེད་ལས་ཀྱི་བརྒྱུད་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤུངས་ཐུབ་ཡ་ཅིག་ཡོད་ན་དེ་འདྲའི་ལ་ཡང་ང་ཚོ་གི་གོ་སྐབས་བསྐྲུན་ནས་ཨ་ནི་ཡང་ཕར་སྒང་ལ་ང་ཚོ་ཚུར་རྐྱང་རྐྱང་མ་བསྡུས་པ་བྱས་ཕར་སྒང་ལ་ཕུལ་ཡ་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་ང་ཚོ་བཟོ་ཐུབ་ཡ་བྱུང་ན་ཨ་ནི་ཡག་པོ་འདུག་ལབ་ནས་འདི་སྒང་ལ་ཅིག་རེད་བ། དོན་ཚན་བདུན་པ་འདི་དེ་འདྲའི་བྱས་ནས་རེད་བ། ཨ་ནི་དེ་ནས་བརྒྱད་པ་འདི་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་ལབ་ནས་ཕྱི་རྒྱལ་ཡོ་རོབ་ཁག་ལ་ད་ང་རང་ཚོ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོང་མཁན་དེ་ཚོ་ཚང་མ་རེད་བ། ཡོང་སྟངས་སྣ་ཁ་སྣ་མིན་སྣ་ཚོགས་ཡོད། ཁ་ཅིག་དེ་ཨ་ནི་ཉམ་ཐག་ཡིན་ལབ་ནས་ཆིག་སྟོང་གི་ངང་ནས་ཨ་ནི་ཨ་རི་དང་ཁེ་ན་ཌ་དང་དེ་བ་ཨོ་སི་ཀྲེ་ལི་ཡ་དང་དེ་བ་གཞུང་གི་ཨ་ནི་ཆིག་སྟོང་ཆིག་སྟོང་ལ་འཐེན་རྒྱུ་ཅིག་ཡོད་རེད། དེ་ཚོ་ཁ་ཤས་ཉམ་ཐག་ཡིན། ཁ་ཤས་ཁ་ས་ཆབ་སྲིད་ལ་ལས་ཀ་བྱས་ནས་ཨ་ནི་ཆབ་སྲིད་ཟུར་པ་ལས་ཀ་བྱེད་རྒྱུ་རྐྱང་རྐྱང་ཡིན་ལབ་ནས་ཐབས་ཤེས་རྩོམ་པ་ཡིན་ན་ཅིག་ལབ་ཀྱི་འདུག་ཨ། འོ་དེ་འདྲས་ཀྱི་བརྒྱུད་ནས་སླེབས་ཡོད་རེད། ཨ་ནི་ཁ་ཤས་དངོས་གནས་ཡང་སོ་སོ་རང་གི་སྒེར་གྱི་ངང་ནས་དཀའ་ལས་ཁ་ས་ཐབས་ཤེས་འཚོལ་ནས་ཡོང་མཁན་ཁག་ཅིག་ཡོད་རེད། དེ་འདྲས་ཡོད་དུས་སྒང་ལ་ང་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོང་མཁན་སྣ་ཁ་སྣ་མིན་སྣ་ཚོགས་ཅིག་ཡོད་དུས་སྒང་ལ་དེ་གང་ག་ལ་ང་ཚོ་གིས་བསམ་བློ་བཏང་ནས། ལྟ་བ་ཡིན་པ་ཡིན་ན་ཡང་རེད། གང་ལྟར་མེད། ང་རང་ཚོ་ནང་ལོགས་ནས་སུ་དང་སུ་ཡིན་པ་ཡིན་ནའི་མཐའ་མ་མཐའ་ཤུལ་ལ་ང་ཚོ་གང་ག་གྲུབ་པ་ཐུག་ས་དེ་ག་པར་ཐུག་བསྡད་ཡོད་ལབ་ན། བོད་པ་ཡིན་པའི་གི་ངོ་བོ་གཅིག་ལ་གྲུབ་པ་ཐུག་བསྡད་ཡོད་རེད། བོད་པ་ཡིན་པའི་གི་ངོ་བོ་གཅིག་ལ་གྲུབ་པ་ཐུག་བསྡད་ཡོད་དུས་ག་ལ་ང་རང་ཚོ་ནང་ལོགས་ནས་སུ་དང་སུས་གི་ནོར་འཁྲུལ་འདྲ་བོ་ཅིག་བྱས་པ་རེད། སུ་དང་སུས་གི་ཁྲིམས་དང་འགལ་བའི་གི་ལས་ཀ་ཅིག་བྱས་པ་རེད་ལབ་ན། དེ་དཀའ་ངལ་དེ་ང་རང་ཚོ་ཚང་མར་སླེབས་ཀྱི་ཡོད་རེད། ང་རང་ཚོ་ཚང་མར་སླེབས་ཡོད་དུས་ག་ལ་ང་རང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས། གཞན་ང་ཚོ་གང་བྱུང་མང་བྱུང་བྱས་ནས་འགྲོ་བ་ཡིན་ན། དེ་གཅིག་དང་གཉིས་དཀའ་ངལ་ནང་ལ་མྱངས་སོང་ན། དེ་གི་སྒང་ནས་གྲུབ་པ་ཐད་ནས་དེ་གི་རྒྱབ་ལྗོངས་ག་རེ་རེད་འདུག་ལབ་དུས་བོད་པ་རེད་འདུག་ལབ་དུས་སྒང་ལ་བོད་པ་གི་སྒང་ལ་ཨ་ནི་རྩད་གཅོད་བཏང་ནས་ཨ་ནི་ཚང་མས་གཞུག་ལ་རྒྱུག་མ་ཐུབ་པ་མ་རེད་ཟེར། དེ་བྱས་ནས་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་སྤྱི་སྟོང་གི་ཁུལ་ནང་སླེབས་རྒྱུ་དེ་ཚོ་མི་འདུག་འོ་དེ་འདྲ་ཡིན་དུས་སྒང་ལ་དང་པོ་ད་རིང་ལས་བལྟས་པ་ཡིན་ན་ང་ཚོ་སྤྱི་སྟོང་ཁུལ་ནང་སླེབས་ད། ཕྱི་རྒྱལ་ཡོ་རོབ་ཁག་ལ་སླེབས་བཞག་རྒྱུ་དེ་ཚོ་ཁ་ཤས་དེ་བེད་ཁོ་རང་སྡེ་བ་ལ་སླེབས་ཚར་བ། སྡེ་བ་ལ་སླེབས་དུས་ཁོ་རང་ནས་ང་ཚོ་གི་ཐོབ་ཐང་ཅིག་རྩོད་ནས་སླེབས་པ་རེད་ད། གཞན་མེད་དོ། ང་ཚོ་དང་པོ་གནས་ཆགས་ས་དེ་ང་ཚོ་རྒྱ་གར་ཆགས་ཀྱི་ཡོད་རེད། རྒྱ་གར་ནས་བསྡད་ཡོང་དུས་སྒང་ལ་ང་རང་ཚོ་དེ་དང་དེ་འདྲ་བའི་གི་ཐོབ་ཐང་ཅིག་བཙལ་ནས། ད་ལྟ་ཡིན་ནའི་ཁ་ཤས་ལབ་ཀྱི་འདུག་ཁ་ས་RC་གི་ཐོབ་ཐང་ལབ་འགྲོ་ད། ཨ་ནི་ག་ལབ་དགོས་རེད། RC་བཟོ་ཡ་ལ་ཨ་ལས་དང་པོ་དཔྱ་ཁྲལ་ལག་དེབ་བཟོ་དགོས་རེད། དཔྱ་ཁྲལ་ལག་དེབ་བརྗེས་ནས་ཨ་ནི་RC་བཟོས་ནས་ཨ་ནི་RC་དེ་ང་ཚོ་ཕྱི་རྒྱལ་འགྲོ་ཡ་གི་ཐོབ་ཐང་ལ། དེ་ཚོ་གང་ག་ཐོབ་ཐང་རེད་ད། གང་ལྟར་མེད་ན་སྤྱི་སྟོང་ཁུལ་ནང་སླེབས་རྒྱུ་དེ་ཚོ་གང་ག་RC་གི་བརྒྱུད་ནས་སླེབས་ཡོང་གི་ཡོད་རེད་བ། མ་གཏོགས་གཞན་འགྲོ་ས་མེད་བ། དེ་ཡིན་དུས་སྒང་ལ་དངོས་གནས་དེ་ཚོ་གང་ག་ཐོབ་ཐང་རང་རྩོད་ནས་སླེབས་ཚར་བའི་རྗེས་ལ་ད་དུང་དེ་ལ་སླེབས། ད་དུང་ཡིན་ནའི་ཐོབ་ཐང་ཐོབ་ཐང་ལབ་ན་དངོས་གནས་ཐོབ་ཐང་རྐྱང་རྐྱང་རྩོད་ནས་བསྡད་བར་དུ་སླེབས་པ་རེད། ཨ་ནི་ད་དུང་ཡིན་ནའི་རང་བཙན་རག་སོང་བས་ལབ་ནི། ད་དུང་ཡིན་ནའི་བོད་རྩ་དོན་འགྲུབ་ཡོད་རེད་པས་ལབ་ནི། ད་དུང་ཡིན་ནའི་དེ་བ་བར་དུ་སླེབས་ནས་ད་དུང་ཡིན་ནའི་དེ་འདྲའི་རྐྱང་རྐྱང་བཤད་པ་ཡིན་ན་ད་ཡག་པོ་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ང་ཚོ་དངོས་གནས་མ་གི་རྒྱ་གར་ནང་ལོགས་ལ་ད་ལྟ་ཡིན་ནའི་སོ་སོ་རང་ཚུགས་བརྟན་པོ་བྱས་ནས་ཕ་གི་ལ་བསྡད་བཞག་རྒྱུ་ཁོ་རང་ཚོ་ལ་ཕར་བསམ་བློ་བཏང་ཡ་དང་། ཨ་ནི་དེ་ག་གཅིག་པུ་ཚིག་མ་རེད། ང་ཚོ་གི་དང་པོ་བོད་ནས་མར་ཡོང་དུས་སྒང་ལ་གནས་ས་དེ་མ་གི་རེད་ཨ་ལབ་ནི། ཨ་ནི་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ང་རང་ཚོར་དངོས་གནས་བཀའ་དྲིན་ཆེན་པོ་ཡིན་དང་མེད་རོ། བཀའ་དྲིན་ཆེན་པོ་ཡིན་དང་མེད། ད་ལྟ་ཡིན་ནའི་མ་འོངས་པ་ལ་ཡིན་ནའི་ཡང་ང་ཚོ་རྒྱ་གར་མ་གཏོགས་འགྲོ་ས་མེད་པ་འདྲ་བོ་ཅིག་ང་ཚོ་མཐོང་གི་འདུག་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་ད་དུང་ཡིན་ནའི་ང་རང་ཚོ་གི་བེ་སི་འདྲ་བོ་ཅིག་ཡིན་ད། རྒྱ་གར་རང་ལ་བཞག་ན་ཡག་པོ་འདུག་ལབ་ནི། འདི་བྱས་ནས་ང་ཚོ་རྒྱ་གར་རང་ལ་ཕོ་ཀ་སི་བྱེད་དགོས་ཡ་དང་། ང་རང་ཚོ་གི་དང་པོ་བོད་ནས་མར་ཡོང་དུས་སྒང་ལ་གནས་ས་དེ་རྒྱ་གར་ཡིན་དུས་སྒང་ལ་ང་ཚོ་དེ་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་སུ་དང་སུ་ཡིན་པ་ཡིན་ནའི་ཡང་སོ་སོ་རང་རང་གཉིས་གཉིས་གཅིག་པོ་བསམ་བློ་མ་བཏང་བ་བྱས། ད་ལྟ་སྤྱི་འཐུས་ཁག་སྤྱི་འཐུས་འོས་མི་ལ་ལངས་མཁན་ཁག་ཅིག་གིས་ཨ་ནི་སྤྱི་འཐུས་ཡ་ཡོ་རོབ་ཨ་རི་ཁང་དེ་བ་ལ་ཨ་ནི་སྤྱི་འཐུས་ཡ་སྤར་ཡ་གི་སྐད་ཆ་འདྲ་བོ་དང་བཤད་ཡ་དེ་ཚོ་གང་ག་དེ་ཚོ་གང་ག་ཐོབ་ཐང་རང་རྩོད་ཀྱི་ཡོད་རེད། ཐོབ་ཐང་སྒང་ལ་ཐོབ་ཐང་། ཐོབ་ཐང་སྒང་ལ་ཐོབ་ཐང་། ཐོབ་ཐང་རང་རྩོད་ཀྱི་ཡོད་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་ཡ་དང་ལས་འགུལ་སྤེལ་ཡ་དང་ང་ཚོ་མི་མང་ལ་ཤ་ཚ་སྙིང་རྗེ་བྱེད་ཡ་དང་དེའི་སྒང་ལ་ལས་ཀ་ཅིག་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་མཐོང་གི་འདུག་ང་ཚོ་རྙོག་དྲ་ལབ་ན་རྙོག་དྲ་མང་ཤོས་དེ་ཕྱི་རྒྱལ་ཨ་རི་ཁ་ནས་སླེབས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན་ད། ཡིན་རྒྱུ་དེ་ཐོབ་ཐང་རྩོད་ནས་ཕྱི་རྒྱལ་ཨ་རི་སླེབས་པ་རེད། ལས་ཀ་ལས་ཀྱི་ཡིན་ལབ་ནས་ཌོ་ལར་བསགས་ཀྱི་ཡིན་ལབ་ནས། ད་ཌོ་ལར་བསགས་རྒྱུ་བཞག་ནས་ད་དེ་ལ་འཇོན་གྱི་མེད་པ་ཡིན་ན་རེད། ཌོ་ལར་བསགས་རྒྱུ་བཞག་ནས་སོ་སོ་སྤྱི་ཚོགས་ནང་ལོགས་ལ་ཁ་བཙུགས་ནས་ཨ་ནི་དེ་ལ་ཐོབ་ཐང་འདུག་ཐོབ་ཐང་ཆུང་ཆུང་ཆེ་ཆུང་ག་འདྲས་འདུག་མི་འདུག་ཚང་མ་རྩད་གཅོད་བཏང་ནས་ད་ཁོ་རང་ཚོ་ཚོགས་པ་དང་ཚོགས་པ་བཙུགས་ནས་གང་ག་དེ་ཚོགས་པ་བཙུགས་ཡས་དེ་ཚོ་གང་ག་ཐོབ་ཐང་རང་རྩོད་ཀྱི་ཡོད་རེད། ད་བོད་པའི་གི་མིང་ལ། ཧ་གོ་གི་ཡོད་ན། འོ་དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་རྙོག་པ་རྙོག་གླེང་གང་ག་དེ་ད་དེ་བརྒྱུད་ནས་ཨ་ནི་དཔལ་འབྱོར་སྒང་ལ་ཐུག་ནས་རྙོག་པ་དེ་སླེབས་ཡོང་གི་འདུག་བ། དེ་ཡིན་དུས་སྒང་དེ་ཚོ་ཡག་པོ་རྩ་བ་ཉིད་ནས་མི་འདུག་དེ་འདྲའི་བྱས་ཡོང་དུས་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཡ་དེ་དངོས་གནས་ད་ང་ཚོ་ཐོབ་ཐང་རྩོད་རྒྱུ་བཞག་ནས་དངོས་གནས་ང་ཚོ་མི་མང་རང་ལ་བསམ་བློ་བཏང་དགོས་ཀྱི་འདུག་ང་ཚོ་མ་འོངས་པ་ལ་བསམ་བློ་བཏང་དགོས་ཀྱི་འདུག་ང་ཚོ་བོད་ནང་ལ་ཡོད་མཁན་གཞིས་ལུས་མི་མང་ལ་བསམ་བློ་བཏང་དགོས་ཀྱི་འདུག་དེ་བོད་ནང་གི་གཞིས་ལུས་མི་མང་དེ་ཁ་གི་རྩེབ་ཏོག་ལ་མར་རྩ་ནང་བཞིན་ག་བ་ཡིན་ནའི་ཚོང་རྒྱག་ནས་འགྲོ་མ་བདེ་བ་བྱས། ང་ཚོ་དེའི་སྒང་ལ་བསམ་བློ་བཏང་དགོས་ཀྱི་འདུག་ལབ་ནས། དེ་འདྲའི་གི་བརྒྱུད་ནས་ཨ་ནི་ང་ཚོ་དངོས་གནས་ག་ལབ་དགོས་རེད། མ་གི་ག་ལབ་དགོས་རེད། དཔྱ་ཁྲལ་ལག་དེབ་ཀྱི་ངོས་ནས་ཡིན་ན་རེད། ང་རང་ཚོ་ག་ལབ་དགོས་རེད། ཐོབ་ཐང་རྩོད་ཡ་དེ་ཉུང་ཙམ་བྱས། སྤྱི་ཚོགས་ནང་ལོགས་ལ་ལས་འགུལ་སྤེལ་ཡ་དེ་མང་ཙམ་བྱས། དངོས་གནས་སྤྱི་སེམས་དང་མི་མང་རང་ལ་བསམ་བློ་བཏང་ནས་ང་ཚོ་གི་ལས་ཀ་ཅིག་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་རྒྱ་གར་ནང་ལོགས་ལ་ང་ཚོ་གི་དམིགས་ཡུལ་དེ་ཟིན་ནས་ཕ་གི་ལ་ལས་ཀ་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་མཐོང་གི་འདུག་ལབ་ནས། དེ་དང་དེ་གི་སྒང་ནས་ཨ་ནི་ང་རང་ཚོ་ག་ལབ་དགོས་རེད། སྤྱི་འཐུས་ཀྱི་ཨང་གྲངས་འདྲ་བོ་ཅིག་ཡིན་ན་དེ་སྤར་ཡ་དེ་ལ་ང་ག་ས་ཕྱི་རྒྱལ་ཡོ་རོབ་ཁག་ལ་སྤྱི་འཐུས་ཨང་གྲངས་སྤར་ཡ་དེ་ལ་ང་མོས་མཐུན་མེད། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ཅི་ངས་ལབ་པ་ནང་བཞིན་རེད། ང་ཚོ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དགོས་འདུག་ཟེར་བ། ད་ག་ནང་བཞིན་ཨ་ནི་ག་ལབ་དགོས་རེད། ཨ་རི་ཡོ་རོབ་ཁག་ལ་སྤྱི་འཐུས་ག་ལབ་དགོས་རེད། སྤར་དགོས་ཡ་རྩ་བ་ཉིད་ནས་མི་འདུག་ད་དུང་བྱུང་ན་ང་ཚོ་ཆོལ་ཁ་འདུག་མདོ་དབུས་ཁམས་གསུམ་ནས་ང་ཚོ་མར་བཅག་དགོས་བྱུང་ན་བཅག་དགོས་ཡ་གི་དུས་ཚོད་ལ་སླེབས་འདུག་ལབ་ནས། ག་རེ་ལབ་ན་ང་ཚོ་ འཛམ་བུ་གླིང་གི་གནས་སྟངས་དེ་ལ་བལྟ་བ་ཡིན་ན་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ལ་བལྟ་བ་ཡིན་ན་རེད། ང་རང་ཚོ་གི་དཔལ་འབྱོར་ད་དཔལ་འབྱོར་སྒང་ལ་མང་པོ་བཤད་ཡོད་དུས་སྒང་ལ་དཔལ་འབྱོར་གྱི་སྒང་ལ་བལྟ་བ་ཡིན་ན་གང་ཅིའི་ཐོག་ནས་བལྟ་བ་ཡིན་ནའི་ང་རང་ཚོ་ལས་ཀ་བྱེད་མཁན་ཚ་ཚོམ་བུ་ཐབ་ཆུང་ཆུང་གི་མེ་འདྲ་བོ་ཅིག་ཆུང་ཆུང་ཅིག་ཉུང་ཉུང་ཅིག་ཨེ་འདྲ་ཅིག་བཟོ་དགོས་འདུག་མ་གཏོགས། མང་པོ་ཅིག་བསླངས་རོགས། ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་མང་པོ་ཞིག་འགྲོ། རྙོག་དྲ་མང་པོ་ཅིག་བསླངས། དེ་འདྲའི་ང་ཚོ་ལ་དགོས་ཡ་རྩ་བ་ཉིད་ནས་མི་འདུག་ལབ་ནས། ཨ་ནི་ག་བ་ཡིན་ནའི་ཐོབ་ཐང་རྩོད་ནས་ཨ་ནི་ས་ཆ་བཀག་བསྡད་ཡ་དེ་འདྲའི་ང་ཚོ་ལ་དགོས་ཡ་མི་འདུག་ལབ་ནས། དེ་དང་མཉམ་དུ་ཁ་ཤས་ཕྱི་རྒྱལ་ཨ་རི་ལ་སླེབས་ནས་ཨ་ནི་ག་ལབ་དགོས་རེད། ཁ་ཤས་ནང་མི་དང་མཉམ་དུ་ཡོད་རེད། ཁ་ཤས་ནང་མི་མ་གིར་རྒྱབ་ལ་བཞག་ནས་དེ་ཡོང་ནས་དཀའ་ལས་བརྒྱབ་ནས་མི་གཅིག་ནང་མི་ནང་ནས་མི་གཅིག་འདྲ་བོ་དེ་ཡོང་ནས་དཀའ་ལས་བརྒྱབ་ནས་སོ་སོ་ལྟ་བ་མ་ཟད་དཀའ་ལས་བརྒྱབ་ནས་མར་ནང་ལ་བཏང་གི་ཡོད་རེད། ཁ་ཤས་ཕ་གིར་རྒན་གསོ་ཁང་ནང་ལོགས་ལ་ཕ་རྒན་པ་དང་མ་རྒན་པ་དེ་ཚོ་དངོས་གནས་ག་ལབ་དགོས་རེད། སྤུ་གུ་མེད་རྒྱུ་དང་ཨ་ནི་ཡང་སྤུ་གུ་པད་ཀོ་ར་གྲོངས་ཚར་རྒྱུ་དང་དེ་འདྲའི་རྐྱང་རྐྱང་བསྡད་བསྡད་ཡོད་རེད། རེད་བ། ད་དུང་ཡིན་ནའི་འདུག་གནས་བསྡད་ཡོད་རེད། ཁ་ཤས་རྒན་གོག་དེ་ཚོ་ང་རང་ཚོ་དེ་ཨ་རི་ཡོ་རོབ་ཁ་ལ་ཡོང་ནས་སོ་སོ་ནང་མི་མཉམ་པོ་ཚ་ཚོམ་བུ་སྐྱིད་པོ་བསྡད་ཡོད་རེད། ད་དུང་ཡིན་ནའི་སྤྱི་ཁང་བཟོ་དགོས་ཀྱི་འདུག་གཉིས་བཟོ་དགོས་ཀྱི་འདུག་དེ་འདྲའི་ཐོབ་ཐང་རྩོད་པ་ཡིན་ན་དེ་ཕ་གིར་རྒན་གསོ་ཁང་ནང་ལོགས་ལ་ཕ་རྒན་པ་དང་མ་རྒན་པ་གི་ལ་མིག་བལྟས་ནས་ཨ་ནི་སྙིང་རྗེ་ལབ་ནས་དྲན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་དེ་ཕྱོགས་གཅིག་ནས་ཁ་ནས་རང་བཙན་རྩོད་ཀྱི་ཡོད་རེད། ད་སང་ཉིན་གནངས་ཉིན་རང་ཕ་གིར་བོད་ནང་ལོགས་ལ་འགྲོ་ཡ་ཡོད་པའི་གི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཐོབ་ཐང་རྩོད་ནས་ཨ་རི་ལ་པད་ཁོ་རང་ཤི་ཡ་མེད་པ་ནང་བཞིན་གཏན་འཇགས་བསྡད་ཡ་ཡིན་པ་ནང་བཞིན་རྣམ་འགྱུར་ཅིག་སྟོན་གྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་རེ་དགོས་ཀྱི་ཡོད་འདི་ཧ་གོ་གི་མི་འདུག་ཨ། དེ་བྱས་ནས་ང་ཚོ་དང་པོ་ག་རེ་དགོས་ཀྱི་འདུག་འདི་ཧ་གོ། བགྲོ་གླེང་བྱས་མ་བསྡད། འདི་སྒང་ལ་སྐད་ཆ་བཤད། ཨ་ནི་གཞི་ནས་གོམ་པ་བཙུགས་ཡ་རེད་མ་གཏོགས་གཞན་གོམ་པ་བཙུགས་གི་བཙུགས་གི་ནོར་འཁྲུལ་ཤོར་ཤག་ལབ། ཡང་གོམ་པ་བཙུགས་གི་བཙུགས་གི་ཡང་ནོར་འཁྲུལ་ཤོར་ཤག་ལབ། དེ་འདྲས་བྱེད་ཀྱི་བྱེད་ཀྱི་ང་ཚོ་སྐས་འཛེག་ཡ་གཅིག་འཛེགས་པ་ཡིན་པ་ཡིན་ན་སྐས་འཛེག་10་མར་གོམ་པ་མར་བབས་ཀྱི་འདུག་དེ་འདྲས་བྱས་ནས་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། འདི་བྱས་ནས་ང་ཚོ་དེ་སྤྱི་གཏོང་གི་ཁུལ་ནས་ཡིན་པ་ཡིན་ན་ང་ཚོ་དེ་ག་ས་སྤྱི་གཏོང་ས་ཕྱི་རྒྱལ་ཡོ་རོབ་ཁག་ལ་ད་མི་ག་འདྲས་དང་ག་འདྲས་སླེབས་ཀྱི་ཡོད་པ་ཡིན་ན་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གཅིག་གཉིས་པ་དེ་ང་རང་ཚོ་ད་དེ་ག་ས་ཨ་རི་ཡོ་རོབ་ཁག་གི་སྤྱི་འཐུས་དེ་ཚོ་སྤར་དགོས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། གལ་སྲིད་ས་ཆ་ཁག་ཅིག་ལ་ཡང་ཡོ་རོབ་ཁག་ཅིག་ལ་ཡོ་རོབ་ཆེན་པོ་རེད་བ། ག་བ་ག་ས་ལ་འདུག་བ། དེ་ཡིན་དུས་གང་དེའི་གཡས་གཡོན་ནས་ང་ཚོ་གིས་སྤར་དགོས་ཀྱི་འདུག་ལབ་པ་ཡིན་ན་དེ་ཡང་ང་ཚོ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ག་ས་ཆོལ་ཁ་གི་ངང་ནས་བཅར་དགོས་ཀྱི་འདུག་ད་ག་འདྲས་བྱེད་དགོས་ཀྱི་འདུག་དེ་སྒང་ལ་ལྟ་གི་ལྟ་གི་ང་ཚོ་བྱེད་ཡ་ཡོད་རེད་ལབ་ནས། གང་ལྟར་མེད་དེ་ང་ཚོ་སྤྱི་འཐུས་དེ་མར་བཅར་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཆོལ་ཁའི་སྤྱི་འཐུས་དེ་ཡིན་ཡིན་ག་བྱས། དེ་དང་མཉམ་དུ་ཨ་ནི་གཞན་པ་ག་འདྲས་བྱེད་དགོས་ཀྱི་འདུག་ལྟ་ནས་རོ། འོ་དེ་འདྲས་ཅིག་ང་ཚོ་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལབ་ནས་རོ། ཨ་ནི་དེའི་རྗེས་ལ་རོ། ཨ་ནི་ད་ང་རང་ཚོ་ག་ལབ་དགོས་ལབ་ན་ད། ད་ང་ཚོ་ད་ལྟ་ག་རེ་ལབ་དགོས་ལབ་ན་ད་སྤྱི་ཚོགས་ཡར་རྒྱས་བཏང་གི་ལབ་དགོས་རེད་བ། ང་ཚོ་སྤྱི་ཚོགས་ཡར་རྒྱས་བཏང་གི་ཡིན་ལབ་དུས་སྒང་ལ་ངས་འདི་ཅིག་ཞུ་ནི་འགྲོ། ད་ངས་བཤད་ན་བཤད་ད་དཔེ་མང་པོ་འདུག་རོ་མི་མང་། ཡིན་ནའི་ཁྱེད་རང་ཚོ་གི་དུས་ཚོད་བཀག་མ་དགོས་པ་བྱས། ཨ་ནི། ད་ང་ཚོ་སྤྱི་ཚོགས་ནང་ལ་སྤྱི་ཚོགས་ཡར་རྒྱས་བཏང་གི་ལབ་དགོས་རེད་བ། ཡིན་ནའི་ཚང་མས་ཀྱི་ཁ་ལ་དངུལ་དངུལ་རོགས་དངུལ་དང་པེ་ཤག་དང་དཔལ་འབྱོར་དང་རྐྱང་རྐྱང་ངོམ་ཡོང་གི་ཡོད་རེད། དེ་ཧ་ལས་པའི་གི་ཐབས་སྐྱོ་པོ་རེད། ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་བོད་ནས་མར་སླེབས་དུས་སྒང་ལ་ང་ཚོ་ལ་དེ་འདྲས་རྒྱུ་དཔལ་འབྱོར་དང་དེ་འདྲས་སྒང་ལ་བཤད་ཡ་ལྷག་ཡོད་མ་རེད། ད་ལྟ་ཡིན་ནའི་ང་ཚོ་སར་ཝའིབ་བྱས་པ་རེད་རོ། དེ་དུས་སྒང་ལ་ང་རང་ཚོ་ཚ་གྲང་མ་སྙོམས་ནས་དཀའ་ངལ་བྱུང་ཡ་དང་ཁ་ལག་ཟ་སྟངས་མ་ཤེས་ནས་དཀའ་ངལ་བྱུང་ཡ་མ་གཏོགས། ཨ་ནི་ཁ་ལག་དུས་སྐབས་ལ་ཨ་ནི་ཁ་ལག་དེ་ག་ས་འཛམ་བུ་གླིང་གི་གནས་སྟངས་དེ་སྐྱོ་པོ་འདྲ་བོ་ཅིག་ཡོད་དུས་སྒང་ལ་ང་ཚོ་ལ་ཡ་ཁ་ལག་དེ་འདྲས་འདྲ་བོ་གི་སྐྱོ་པོ་ཡོད་དུས་སྒང་ལ་ཨ་ནི། དེ་འདྲའི་སྒང་ནས་ང་ཚོ་ལ་ན་ཚ་འདྲ་བོ་བྱུང་ན་བྱུང་བ་རེད་མ་གཏོགས། ད་རེས་ཁ་སང་གི་འཛམ་བུ་གླིང་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ན་ཚ་གསར་པ་གསར་པ་དེ་ག་འདྲས་སླེབས་ཀྱི་ཡོད་ལབ་ན། ཌི་པི་རེ་ཤན་རེད་བ། སི་ཊེ་རེ་སི། ཨེན་ཛའི་ཊི་རེད་བ། དེ་འདྲའི་འདྲ་བོ་ཅིག་སླེབས་ཡོད་དུས་སྒང་དེ་ན་ཚ་དེ་ཚོ་མི་ག་ལབ་དགོས་རེད། ལས་ཀ་མེད་རྒྱུ། ཨ་ནི་ག་དགུ་ཅིག་ཕྱིན་མ་ཕྱིན་ནས་ཨ་ནི་བད་ཀོར་དུས་ཚོད་མ་འཁྱོལ་ནས་ག་ལབ་དགོས་རེད། ར་སྐྱོ་འདྲ་བོ་ན་ཚ་འདྲ་བོ་དེ་འདི་འདྲ་རྐྱང་རྐྱང་རེད་བ། དེ་ག་རེ་རེད་ལབ་པ་ཡིན་ན་མི་ལ་བད་ཀོར་པེ་ཤག་ཡོད་དེ་ཡོད་དྲགས་ནས་ཨ་ནི་ཕྱི་རྒྱལ་འདི་རྒྱལ་བྱས་ནས་ཨ་ནི་བད་ཀོར་ན་ཚ་སླེབས་རྒྱུ་འདྲ་བོ་དེ་འདྲ་རེད་བ། དེ་ཡིན་དུས་སྒང་འདི་ང་ཚོ་གི་ན་ཚ་རྩ་བ་ཉིད་ནས་མ་རེད་ ང་དེ་ང་ཚོ་ལ་སླེབས་དགོས་ཡ་ཆགས་མ། ད་དེ་ན་ཚ་དེ་ག་འདྲས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་རོགས་དངུལ་ཅིག་སླེབས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་ཚང་མ་གི་མིག་རྩ་དེ་རོགས་དངུལ་ལ་ཤོར། དེ་རོགས་དངུལ་དེ་ག་པར་འགྲོ་གི་འདུག་འདི་རྐྱང་རྐྱང་སྲུང་བསྡད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་དཀའ་ངལ་འདུག་ཆགས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་རོགས་དངུལ་ཅིག་རག་གི་ཡོད་པ་ཡིན་ན། ཕྱི་རྒྱལ་ཁབ་ཀྱི་རོགས་དངུལ་ཅིག་སྤྲད་ཀྱི་ཡོད་པ་ཡིན་ན་དེ་ང་ཚོ་བོད་པའི་སྤྱི་ཡོངས་ལ། བོད་མི་སྒྲིག་འཛུགས་ལ་སྤྲད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཀྱིས་ག་བ་དང་ག་བ་ལ་བེད་སྤྱོད་གཏོང་དགོས་ཀྱི་འདུག་དེ་བཏང་ཚར་རྗེས་ལ་སླེབས་འགྲོ་གི་རེད། རེད་བ། དེ་མ་ཟད་ང་རང་ཚོ་མི་མང་ཚང་མ་སོ་སོ་ལས་ཀ་བྱས་བཞག་ནས་དེ་རོགས་དངུལ་དེ་ག་བ་འགྲོ་གི་འདུག་ལབ་ནས་སྲུང་བསྡད་དུས་སྒང་ལ་ང་ཚོ་ཨེན་ཛའི་ཊི་ད་ག་རང་ཆགས་ཡོང་གི་ཡོད་རེད། དེ་དང་དེ་འདྲ་བོ་གི་སྒང་ལ་ཆུང་ཆུང་གཅིག་གི་རོགས་དངུལ་ཆུང་ཆུང་གཅིག་གི་སྒང་ལ་མི་གང་ག་དེ་སྒང་ལ་ཧབ་ཐོབ་རྒྱག་ཡ་དང་ཨ་ནི་མིག་རྟགས་བཟོ་ཡ་དང་དེ་འདྲའི་འདྲ་བོ་གི་ལས་ཀ་བྱེད་ཡོང་དུས་སྒང་ལ་དེ་ལས་ཀ་འུ་ཐུག་དང་ཐབས་སྐྱོ་བོ་གི་ལས་ཀ་རེད། དེ་འདྲའི་གི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིད་ཆེས་བརླག་གཏོར་ཤོར་ཡ། དེ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཡིད་ཆེས་བརླག་གཏོར་ཤོར་ཡ་དེ། ཨ་ནི་དེ་དཔལ་འབྱོར་ཆུང་ཆུང་ཅིག་གི་དོན་དག་ལ་ཨ་ནི་ཡར་ཕྱིན་པ་རེད་མར་ཕྱིན་པ་རེད། ཨ་ནི་དངོས་གནས་ཕར་ཕྱོགས་དེ་གི་ཡིད་ཆེས་བྱེད་ཀྱི་འདུག་ལབ་དུས་སྒང་ལ་སོ་སོ་གི་ཡིད་ཆེས་དེ་བཞག་ཐུབ་དགོས་ར། སོ་སོ་གི་རྩ་ནས་ཁ་ཤས་ཀྱི་ཡིད་ཆེས་དེ་ཤོར། ཨ་ནི་དེ་འདྲས་བྱེད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ག་ར་ལངས་ཆ་ལངས་སེམས་ཁམས་འཕྲོད་བསྟེན་འཁྲུག་ཡིད་ཆེས་བརླག་གཏོར་ཤོར། ཨ་ནི་ཨེན་ཛའི་ཊི་དང་ཌི་པི་རེ་ཤན་དང་སི་ཊེ་རེ་སི་དང་གང་ག་དེ་ནས་སླེབས་ཡོང་དུས་སྒང་ལ་དེ་ང་ཚོ་ལ་མི་དགོས་ཡ་གི་གནས་སྟངས་རེད། དེ་ཡིན་དུས་སྒང་ལ་ཨ་ནི་ག་བ་འགྲོ་ནས་རོགས་དངུལ་དང་རོགས་དངུལ་ད་ལྟ་ཡིན་ནའི་ཁ་ཤས་ཅིག་གིས་ཨ་ནི་རོགས་དངུལ་དེ་ཁ་ས་སྤྱི་ཚོགས་ནང་ལོགས་ལ་མི་མང་བར་ལ་ཨ་ནི་ས་གནས་ལ་སྐོར་སྐྱོད་འགྲོ་ནས་འགྲོ་སོང་བཏང་ནས་ཨ་ནི་དོན་དགོས་རེད་ལབ་ཀྱི་འདུག་ཨ། དེ་ཁྱེད་རང་ཚོ་མི་མང་ས་གནས་ད་ག་རང་གི་མི་མང་རྩ་ནས་དཔལ་འབྱོར་བསྡུས་ནས་སྐོར་སྐྱོད་འགྲོ་གི་ཡོད་རེད། དེ་སློང་མ་རང་རྒྱ་གར་འགྲོ་བ་རེད་ད། མ་གཏོགས་དེ་ལ་ངོམ་སོ་བྱེད་ཡ་གལ་པོ་ཅིག་ལྷག་ཡོད་མ་རེད། ང་ཚོ་མཐོང་གི་འདུག་ཨ། ཁོ་རང་ཚོ་དྲ་རྒྱ་སྒང་ལ་ཁོ་རང་ཚོ་ཁ་ནས་ལབ་ཀྱི་འདུག་ཨ། དེ་སའུན་ཌི་སིས་ཊེམ་སྦྱིན་བདག་ཐོན་པ་རེད། སི་ཊེཇ་སྦྱིན་བདག་ཐོན་པ་རེད། ཨ་ནི་སྤྱི་ཁང་སྦྱིན་བདག་ཐོན་པ་རེད་རྐྱང་རྐྱང་ལབ་ཀྱི་འདུག་དེ་འདྲས་ལབ་ཚར་རྗེས་ཁྱེད་རང་ཚོ་སློང་རྒྱག་ག་འགྲོ་འདུག་ཨ། ཁྱོད་ཚོ་མི་མང་ལ་ཞབས་ཕྱི་ཞུ་ཡ་ལ་སོ་སོ་ངོས་ནས་ག་རེ་སྐུ་ཅིག་འགྲོ་སོང་བཏང་མི་འདུག་ཨ། ང་འདྲ་བོ་ཅིག་ཡིན་ན་དེ་འདྲ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཆ་ཚང་མི་མང་དུས་ཚོད་བཏང་ནས་ང་རང་ཚོ་ཆབ་སྲིད་སྒང་ལ་གོ་རྟོགས་འཕྲོད་ནས་ངས་དུས་ཚོད་བཏང་བ་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། དཔལ་འབྱོར་ཁོ་རང་འགྲོ་སོང་བཏང་ནས་ས་ཡོ་རོབ་སྡེ་བ་ལ་ཡང་ངས་ཕྱིན་པ་ཡིན་རོ། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་དང་དེ་འདྲ་བའི་གི་ད་ལྟ་བཤད་མ་དགོས་ན་ཡག་པོ་འདུག་སྟེ། དེ་འདྲས་ཀྱི་ལས་འགུལ་མང་པོ་སྤེལ་བཞག་ཡོད། དཔལ་འབྱོར་སོ་སོ་འབག་གི་ནས་སོ་སོ་ཨེ་ཀའུན་ནས་པེ་ཤ་བཏོན་བཏོན་ནས་ལས་ཀ་དེ་འདྲ་མང་པོ་བྱས་ཡོད། དེ་ཡིན་དུས་སྒང་ལ་དེ་འདྲའི་དཔལ་འབྱོར་ངོམ་ཡ་ལྷག་ཡོད་མ་རེད་ཟེར་ནས། ང་ཚོ་སྤྱི་པ་རྩ་ནས་ཚུར་འཕྲོག་ནས་ད་ལྟའི་ཚུར་སྤྱི་པ་ལ་ངོམ་གྱི་འདུག་བ། དེ་ཚོ་དེའི་སྤྱི་པ་གི་ནང་ལོགས་ནས་མི་མང་དེ་ཚོ་ཨ་ནི་ཡང་ནས་ལྟ་བསྡད་མཁན་དེ་ཚོ་དངོས་གནས་ཧ་ལས་པ་རེད་ད་ལབ་ནས། ཁྱེད་རང་ཚོ་ཧ་གོ་གི་འདུག་བས། ཁྱེད་རང་ཚོ་ཉི་མ་ག་རེ་ཆགས་ཀྱི་འདུག་ལབ་ནས། ད་ག་ཚོད་སྒེར་དོན་དང་ད་ག་ཚོད་ང་ཚོ་ལ་སྒོར་མོ་500་500་ཅིག་ཚུར་ང་ལ་གནང་བ་རེད་ལབ་ནས། ཁྱེད་རང་ཚོ་ས་གནས་གཅིག་ལ་སྒོར་མོ་500་500་སྤྲད་པ་དེ་ལ་ཧ་ལས་ལས་བྱེད་ཀྱི་ཡོད་རེད། རེད་བ། དེ་ད་ག་རང་ས་གནས་ཀྱི་ནང་ནས་བསྡུ་རུབ་བྱེད་རྒྱུ་གི་པེ་ཤ་ལྷག་འགྲོ་དེ་གི་སྒོར་མོ་500་500་ཚོགས་པ་ཁག་དེ་བ་ལ་སྤྲད་རྒྱུ་དེ་ལ་ཧ་ལས་ལས་བྱེད་ཀྱི་ཡོད་རེད། ཌོ་ལར་500་རེད་བ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཀམ་པུ་ཊར་སྟོང་པ་བཏང་འགྲོ་གི་ཡོད་རེད། དེ་ལ་ཁྱེད་ཚོ་ཧ་ལས་ཀྱི་ཡོད་མ་རེད། དེ་ལབ་དུས་སྒང་ལ་ཁྱེད་རང་ཚོ་ག་ཚོད་སེལ་ཕིཤ་མེད་འགྲོ། ཁྱེད་རང་ཚོ་ཨ་རི་ཁག་གཅིག་ལ་ཨ་ནི་ས་གནས་ཁག་གཅིག་གི་སྐད་ཆ་བཤད་ཀྱི་ཡོད། དེ་ནང་ལོགས་ལ་ཁྱེད་རང་ཚོ་ཁ་ཤས་ཀྱིས་སྤྱི་ཁང་བཟོ་གི་ཡིན། ཅི་ཅི་བཟོ་གི་ཡིན། ཨ་ནི་སློབ་གྲྭ་ཅིག་བཙུགས་ཀྱི་ཡིན། ཨ་ནི་དེ་ནས་སྤུ་གུ་དེ་ཚོ་དེ་གང་ག་ས་གནས་རེ་རེ་གཉིས་གཉིས་ཀྱི་སྐད་ཆ་རེད། ད་དེ་གང་ག་རང་དོན་སྒྲུབ་ཀྱི་ཡོད་རེད། དེ་ང་ཚོ་སྤྱི་པར་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་སྤྱི་འཐུས་ལངས་དུས་སྒང་ལ་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ལངས་ཀྱི་ཡོད་རེད། Although ང་ཚོ་དེ་ཨ་རི་གི་ས་གནས་ཨ་རི་གི་ཁ་ནས་ལངས་ཀྱི་ཡོད་རེད། དེ་ཡིན་ན་ཡང་ང་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་སླེབས་ཚར་དུས་སྒང་ལ་ང་ཚོ་བོད་མི་མང་སྤྱི་ཡོངས་ཀྱི་སྤྱི་འཐུས་ཆགས་ཀྱི་ཡོད་རེད། ང་ཚོ་ཁྱབ་ཆེ་ས་ནས་བསྙབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ཁ་ཅིག་གིས་གཅིག་པུ་ལངས་ཀྱི་ཡིན་ལབ་དེ་དེ་ང་ཚོ་རང་དབང་ཡོད་རྒྱུ་གི་རྒྱལ་ཁབ་དེ་འདྲ་མ་རེད་བ། ང་ཚོ་སོ་སོ་གི་རྒྱལ་ཁབ་ཡོད་རྒྱུ་གི་ལུང་པ་མ་རེད་བ། དེ་དངོས་གནས་ང་ཚོ་བསམ་བློ་བཏང་དགོས་ཡ་ཞིག་ཆགས་ཀྱི་འདུག་ལབ་ནས། དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ག་བ་ཡིན་ན་རོགས་དངུལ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 ་ལབ་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ལབ་ནས། རེད་བ། དེ་ཡིན་དུས་སྒང་ལ་ང་ཚོ་རོགས་དངུལ་མེད་པའི་གི་སྒང་ནས་ང་ཚོ་གི་ལས་ཀ་ལས་པ་ཡིན་པ་ཡིན་ན། དངོས་གནས་ང་ཚོ་ལ་དགོས་ཡ་དེ་མི་མང་གི་ལག་པ་ད་གསེར་ཡིན་ག་རེད། རེད་བ། ཨ་ནི་མི་མང་གི་ལག་པ་གསེར་ཡིན་ག་རེད། དེ་མི་མང་གི་ཚུར་ཕར་སྒང་ལ་སློང་མ་དགོས་ནས་མི་མང་གི་ཚུར་སྤྲད་པ་ཡིན་ནའི་འགྲིག་གི་ཡོད་རེད། ཡིན་ནའི་ད་དུང་ཡིན་ནའི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་ལ་སློང་མ་དགོས་པའི་ངོས་ནས་དང་པོ་ཕར་ཡིད་ཆེས་དེ་ང་ཚོ་བཞག་ཡ་ཆེད་ཡིད་ཆེས་རྙེད་ཡ་ཆེད་དུ་ང་རང་ཚོ་གི་སྤྱི་ཚོགས་ལ་ལས་འགུལ་ཅིག་སྤེལ་ནས་དཔལ་འབྱོར་དང་རོགས་དངུལ་དང་དེ་ཚོ་གང་ག་བེད་སྤྱོད་བཏང་མ་དགོས་པའི་ངང་ནས་ལས་འགུལ་ཅིག་སྤེལ་བ་ཡིན་ན་སྤེལ་ཡ་འདུག་ཨ། ང་ཚོ་ད་ལྟ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲ་རྒྱ་སྒང་ལ་བླ་མ་བླ་ཆེན་ནས་བྱས་ནས་མི་རྒན་པ་ནས་བྱས་ནས་བོད་ཡིག་བསླབ་མཁན་འདུག་ཡིག་གཟུགས་ཡག་པོ་བྲིས་ནས་སྟོན་མཁན་དེ་འདྲས་འདུག་ད་ག་ནང་བཞིན་ནང་ཆོས་ཁྲིད་མཁན་འདུག་ ཚང་མ་ཡོད་ཀྱི་ཡོད་ཀྱི་ལ། ད་འདོད་ཡིན་ནའི་ས་གནས་ཁག་ལ་རང་སློབ་གྲྭ་དགོས་ཡོད། འཛིན་གྲྭ་བཙུགས་དགོས་ཡོད་ལབ་དུས་གང་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་སུ་དང་སུ་ཡིན་པ་ཡིན་ནའི་དོ་སྣང་བྱེད་ཀྱི་རེད། ང་ཚོ་ལབ་དགོས་རེད། སྐབས་གཅིག་ལ་ད་ག་ལབ་དགོས་རེད། སྔོན་མ་དེ་བླ་མ་ཁ་ས་ད་ལྟ་དགོན་པ་ག་བ་རེད་ཅིག་གི་བླ་མ་ཅིག་གིས་གསུངས་སོང་། སྔོན་མ་ཁོ་རང་ཚོ་ཡིན་པ་ཡིན་ན་ཆུང་ཆུང་སྒང་ལ་ཨ་ནི་བས་ཁོ་རང་སློབ་སྦྱོང་སྦྱང་དུས་སྒང་ལ་ཕ་གི་ལམ་ཁ་གི་གློག་འོག་ལ་བསྡད་ནས་ཡི་གེ་སྦྱང་གི་ཡོད་ལབ་ནས། ད་ད་རིང་འདི་འདྲས་འགྲོ་མི་དགོས་པ་བྱས་ང་རང་ཚོ་ནང་ལོགས་ལ་ཀམ་པུ་ཊར་དང་ཌེ་ཊ་ནི་ཡོད་ཡོད་ག་རེད། ལག་པ་ལ་མོ་བལ་ནི་ཡོད་ཡོད་ག་རེད། དེ་འདྲའི་ནང་ལོགས་ལ་དྲ་རྒྱ་སྒང་ནས་ག་བ་སོ་སོ་ག་བ་ལྟ་ལྟ་རེད་བ། ཡིན་ནའི་ལྟ་ཡ་དེ་ལྟ་མི་དགོས་པ་བྱས། སྦྱང་ཡ་དེ་སྦྱང་མི་དགོས་པ་བྱས། ཡིན་ནའི་སོ་སོ་མདུན་ལ་དགོས་ཡ་ལ་འོ་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་ག་ས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་ཨ་ནི་ཤེས་རིག་གི་བརྒྱུད་ནས་ཡིན་གཅིག་མིན་གཅིག་སྤུ་གུ་ལ་རྔན་པ་སྤྲད་དགོས་ཡོད། སྤུ་གུ་ལ་རྔན་པ་སྤྲད་ན་མ་གཏོགས་སློབ་སྦྱོང་སྦྱང་གི་མེད་པ་འདྲ། དེ་འདྲས་བྱས་པ་ཡིན་ན་རྔན་པ་སྤྲད་ཚར་ཡ་མེད་རེད་བ། དེ་བྱས་ནས་ང་ཚོ་དངོས་གནས་སྤུ་གུ་ལ་ཡག་པོ་བྱས་ནས་བསམ་བློ་བཏང་བཅུག་ཡས་ཀྱི་ཚབ་ལ། ཕུགས་རྒྱང་རིང་པོ་བསམ་བློ་བཏང་བཅུག་ཡས་ཀྱི་ཚབ་ལ་གནས་སྐབས་གནས་སྐབས་གཅིག་པོ་བལྟས་ནས་ང་ཚོ་འདི་འདྲ་བྱས་ཡོང་དུས་སྒང་ལ་འདི་ཚོ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མི་འདུག་འོ། དེ་ཡིན་དུས་སྒང་ལ་ནི་ང་ཚོ་གི་བསམ་བློ་རྒྱ་ཆེ་ས་ནས་བཏང་དགོས་ཀྱི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ད་འདི་ལབ་ཡག་དེ་ངེད་ཀྱི་ད་དེ་ཁ་ས་ད་རོགས་དངུལ་གྱི་སྒང་ནས་མེད་པ་བྱས། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དཔེར་མཚོན་ཡིན་རོ། དྲ་རྒྱ་སྒང་ནས་འགྲོ་སོང་ཨ་ན་ཞྭ་གོ་ཅིག་བཏང་མི་དགོས་པ་ངང་ནས་ང་རང་ལ་ག་རེ་ཡོད་པའི་གི་ང་རང་ལ་ཆ་རྐྱེན་ག་རེ་འཛོམས་ཡོད་འདི་སྒང་ནས་རང་ང་རང་གི་བེད་སྤྱོད་བཏང་ནས་དྲ་རྒྱ་སྒང་ནས་བཤད་པ་བཤད་དུས་སྒང་ལ་མི་མང་མང་པོ་ལ་གོ་བ་བས་སོང་། གོ་བརྡ་འཕྲོད་སོང་། འདི་ཕན་པོ་ཞེ་པོ་འདུག་ལབ་ནས་གསུང་མཁན་དེ་འདྲ་འདུག་དེ་འདྲ་ཡོད་དུས་སྒང་ལ་ང་ཚོ་འདི་དང་འདི་འདྲ་བོ་གི་སྡིངས་ཆ་ཅིག་བེད་སྤྱོད་བཏང་ཐུབ་ཀྱི་རེད་བ། ཡིན་གཅིག་མིན་གཅིག་དཔལ་འབྱོར་རང་འགྲོ་སོང་བཏང་དགོས་ཡ་མི་འདུག་བ། དེ་གཞུང་གི་དཔལ་འབྱོར་འགྲོ་སོང་བཏང་ནས་ཨ་ནི་གཞུང་ལ་དང་པོ་ནས་དཔལ་འབྱོར་གྱི་དཀའ་ངལ་ད་ལྟ་འདི་སྒང་ལ་ད་དུང་གཞུང་གི་དཔལ་འབྱོར་འདི་འགྲོ་སོང་བཏང་ནས་དེ་འདྲ་བྱས་པ་ཡིན་ན་ང་ཚོ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མི་འདུག་བ་ཟེར་ལབ་ནས་དེ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་དངོས་གནས་ཆགས་ཀྱི་འདུག་ཟེར་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན་རོ། དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་དོན་ཚན་བརྒྱད་པ་འདྲ་བོ་ཅིག་ཡིན་པ་དགུ་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲས་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཡར་རྒྱས་བཏང་པ་ཡིན་ན་འདི་དང་འདི་འདྲ་བོ་ཅིག་བཏང་ཡ་འདུག་ཟེར་ལབ་ནས། ད་འདི་ཡི་རྗེས་ལ་ད་ངེད་ཀྱི་དོན་ཚན་10་པ་འདྲ་བོ་ཅིག་ཡིན་ན་ང་ཚོ་ཐབ་ཆུང་ཆུང་གི་མེ་ཚ་པོ་ལབ་ནས་རོ། ཐབ་ཆུང་ཆུང་གི་མེ་ཚ་པོ། ཐབ་ཆུང་ཆུང་གི་མེ་ཚ་པོ་དེ་ཨ་ནི་ང་ཚོ་ལ་ང་འདྲ་བོ་ཅིག་སྤྱི་འཐུས་འོས་མི་ལ་སླེབས་པ་ཡིན་ན། དངོས་གནས་ཁ་ཤས་ལབ་ཀྱི་འདུག་བ། ང་རང་ཚོ་མི་མང་ནང་ལོགས་ནས་ས་ཡ་9་ཡིན་ན་ཅིག་ཡར་བསྡུ་གི་ཡིན་ལབ་ཀྱི་འདུག་བ། ད་ཁྱེད་རང་ཚོ་མི་མང་ལ་ས་ཡ་9་ཅིག་ཡར་བསྡུས་ནས་སྤྲད་ཐུབ་ཡ་ཡོད་ན་དཔེ་ཡག་པོ་རེད་རོ། ཨ་ནི་ང་ལ་ནི་ད་དུང་ཡིན་ནའི་ལ་མི་མང་གི་ཨམ་པ་ནི་པེ་ཤ་ཨ་ན་ཞྭ་གོ་ཅིག་དགོས་ཡ་མི་འདུག་རོ། ང་འདྲ་བོ་ཅིག་སྤྱི་འཐུས་ཀྱི་ཞབས་བཀྱག་ལ་སླེབས་སོང་ན་ད་དུང་ཡིན་ནའི་ང་ཚོ་སྤྱི་ཚོགས་ལ་ཕན་ཡ་ལ་དངོས་གནས་རིག་གཞུང་འཛིན་ཡ་ནས་བྱས་ནས་ཨ་ནི་ག་ས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཚང་མ་དེ་ངས་བྱེད་ཐུབ་མ་རེད་དེ། ཡིན་ནའི་ཡང་དེ་དང་དེ་འདྲ་བའི་མཉམ་དུ་འབྲེལ་བ་བྱས་ནས་དེ་འདྲས་ཀྱི་སྒང་ལ་ལས་འགུལ་དེ་འདྲས་འདྲ་བོ་ཅིག་བྱེད་ན་ཡག་པོ་འདུག་ང་ཚོ་སྤྱི་ཚོགས་ནང་དེ་འདྲས་འདྲ་བོ་ཅིག་གོ་བ་སྤེལ་ན་ཡག་པོ་འདུག་དེ་འདྲས་ཀྱི་སྒང་ལ་ངས་ད་ལྟ་བར་དུ་བཤད་དང་བཤད་པ་ཡིན། ད་དུང་ཡིན་ནའི་ངས་བཤད་རྩིས་ཡིན་རོ། དེ་དང་དེ་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་གི་དོ་སྣང་དགོས་ཀྱི་འདུག་དོ་སྣང་། མི་མང་ཧ་གོ་དེ་དོ་སྣང་། ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་དང་མ་འགྲོ་དེ་གང་ག་ག་བ་ལ་ཐུག་གི་ཡོད་རེད་ལབ་དུས་སྒང་ལ་ཀོན་སེབ་ཅིག་ལ་ཐུག་གི་ཡོད་རེད། ཨའི་ཌི་ཡ་ཅིག་ལ་ཐུག་གི་ཡོད་རེད། བསམ་བློ་བཏང་སྟངས་ཅིག་ལ་ཐུག་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་བསམ་བློ་བཏང་སྟངས་དེ་ཡག་ག་ཅིག་ལ་ཁ་ཕྱོགས་བསྟན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་མིག་ལྟ་སྟངས་དང་འགྲོ་སྟངས་དང་དེ་ཚོ་གང་ག་ཡག་ག་ཅིག་ལ་ཕོ་ཀ་སི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ཐོག་ནས་ཡིན་ན་རེད། ཁ་མ་རྒྱག་ཡ་སྒང་ནས་ཡིན་ན་རེད། སྤྱི་ཚོགས་ལ་ཆབ་སྲིད་སྒང་ལ་ཡིན་ན་རེད། ག་བ་ལྟ་ནས་མི་དེ་ཚོ་གང་ག་རྡོ་རིང་ངན་ཚེ་ལྟ་ཡ་དགའ་སྐྱོ་དང་ཨ་ནི་མི་དེ་ཚོ་གང་ག་ག་ལབ་དགོས་རེད། མི་ལ་དཀའ་ངལ་འཕྲད་རྒྱུ་ཅིག་ཡིན་པ་ཡིན་ན་གང་ག་འཚང་ཁ་ཤིག་ཤིག་བྱས་ལྟ་ཡ་དང་ཀ་མེན་རྒྱག་ཡ་དང་ཀ་མེན་བྲིས་ཡ་དང་དེ་འདྲའི་གང་ག་མཆན་རྒྱག་ཡ་དེ་ཚོ་གང་ག་གི་རྣམ་དཔྱོད་ག་རེ་སྟོན་གྱི་འདུག་ལབ་དུས་སྒང་ལ་ང་ཚོ་ཡག་པོ་བལྟས་ན་ཡག་པོ་མཐོང་གི་རེད། ཡག་པོ་ག་ལབ་དགོས་རེད། ཉན་ན་ཡག་པོ་ཡོང་གི་རེད། ཡག་པོ་བསམ་བློ་བཏང་ན་ཡག་པོ་ཡོང་གི་རེད་ལབ་ཞིག་འདུག་དེ་གི་ཀོན་སེབ་དེ་རྦད་ཁོ་རང་བརླག་འགྲོ་གི་འདུག་དེ་ཡིན་དུས་སྒང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཕྱོགས་དེ་འགྱུར་བ་བཏང་ནས་ཡག་པོ་ཕྱོགས་ལ་བསྟན་ཡ་དང་དེ་འདྲས་ཀྱི་ངང་ནས་ཨ་ནི་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་ང་ཚོ་མི་མང་ཚང་མས་ཀྱི་དོ་སྣང་ མི་མང་ཚང་མས་ཀྱི་དེ་དང་དེ་འདྲ་བའི་གི་མཉམ་རུབ་དང་མཉམ་ཞུགས་ཅིག་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ལ་དེ་རོགས་དངུལ་ལབ་ཡ་འདྲ་བོ་དང་། ཨ་ནི་མི་གི་རྩ་ལ་ཞལ་འདེབས་བསྡུ་ག་འགྲོ་ཡ་འདྲ་བོ་དང་། དེ་ཚོ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ངས་སྔོན་མ་ཡང་ལབ་པ་ཡིན། སོ་སོ་ཨམ་པ་བདག་པོ་རྒྱག་རོགས་བྱེད་ལབ་ནས། ད་ལྟ་ཡིན་ནའི་ངས་ད་ག་རང་ཞུ་གི་ཡོད། ང་ཚོ་ཁྱེད་རང་ཚོ་གི་མི་མང་གི་དཔལ་འབྱོར་བསྡུས་ནས་ང་ཚོ་རང་བཙན་ཉོ་ཐུབ་ཀྱི་མ་རེད་ར། དེ་ལས་ང་རང་ཚོ་གི་སྤྱི་ཚོགས་དེ་འདས་པའི་རིང་ལ། འདས་པའི་རིང་ལ་ང་རང་ཚོ་ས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 ོ་གཅིག་གིས་གཅིག་སོ་སོ་གི་འགན་དེ་སོ་སོ་འཁྱེར་བ་མ་ཟད། ད་དུང་ཡིན་ནའི་གཅིག་གིས་གཅིག་ལ་གསོ་སྐྱོང་བྱེད་ཡ་ལ་ང་ཚོ་གི་རོགས་པ་ཅིག་བྱེད་ཐུབ་ཡ་དང་། བསམ་བློ་ཡག་པོ་ཅིག་བཏང་ཐུབ་ཡ་དང་། སྤྱི་ཚོགས་ནང་ལ་ཡག་ག་ཅིག་སྤུངས་ཐུབ་ཡ་གི་བརྒྱུད་ནས་ཡིན་པ་ཡིན་ན། ང་ཚོ་གཅིག་གིས་གཅིག་ལ་ཕན་ཐོགས་པ་མ་ཟད། ང་རང་ཚོ་བོད་རྩ་དོན་ཡིན་ནའི་ཕྱི་ལོགས་ནས་འདུག་སེ་སྒྲུབ་ཐུབ་ཀྱི་རེད། ང་རང་ཚོ་བོད་ནང་ལོགས་ཀྱི་གཞིས་ལུས་མི་མང་ལ་ང་རང་ཚོ་གི་ཞབས་ཕྱི་འདུག་སེ་ཞུ་ཐུབ་ཀྱི་རེད་ལབ། ངས་འདི་ཅིག་ཞུ་ཡ། འདི་བྱས་ནས་འདི་གི་ཐོག་ནས་ཨ་ནི་ཁྱེད་རང་ང་ཚོ་ཚང་མས་ཀྱི་དགོས་ཡ་དེ་དོ་སྣང་། Number one དོ་སྣང་། Number two ཁྱེད་རང་ཚོ་གི་མཉམ་རུབ་མཉམ་ཞུགས་འདི་གཅིག་པོ་མ་གཏོགས་ཁྱེད་རང་ཚོ་གི་སྦ་ཁུག་ཨམ་པ་ཅིག་དཀྲུག་དགོས་ཀྱི་མ་རེད། ཁྱེད་རང་ཚོ་དཀའ་ལས་ཅིག་རྒྱག་དགོས་ཀྱི་མ་རེད། ང་དང་ང་འདྲ་བོ་འདི་ཚོ་སྤྱི་འཐུས་ནང་ལ་ཡོད་ཚར་བའི་རྗེས་ལ། དང་པོ་ད་རིང་དེ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་ཁ་བརྡར་ནས་མང་པོ་ཅིག་འགྲོ་གི། ཡར་མར་རྒྱུགས་ནས་དྲ་རྒྱ་ནང་ལོགས་ལ་འཁྲབ་ཀྱི་འདུག་བ། དེ་ཚོ་གང་ག་བྱེད་དགོས་ཀྱི་མ་རེད། མི་མང་ཚང་མ་ལྷོད་ཤིག་གིས་བྱས། དགོང་དག་གཉིད་ཉལ་ན་ཉལ་ཐུབ་ཀྱི་མི་འདུག་ཁ་ནང་ལ་ཁ་ལག་ཟ་ན་ཟ་ཐུབ་ཀྱི་མི་འདུག་ལབ་ཡོད་ད། ཚང་མ་ལྷོད་ལྷོད་ཡོད་པ་ཅིག་ང་ཚོ་བཟོ་ཐུབ་ཀྱི་རེད་ལབ་ནས། དེ་ག་ངེད་ཀྱིས་བཟོ་ཐུབ་ཀྱི་རེད་ལབ་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ག་ལབ་དགོས་རེད། ཁྱེད་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་ཌོ་ལར་བསག་ག་སླེབས་པ་རེད། ལྷོད་ལྷོད་ཀྱིས་ཕྱིན་ནས་ཌོ་ལར་བསགས། དོན་དག་མེད་ས་ལ་སེམས་ལ་དཀའ་ངལ་འཁྱེར། ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ། ཆབ་སྲིད་ཀྱི་དཀའ་ངལ་དེ་ཚོ་ཚང་མ་འཁྱེར་དགོས་ཡ་ཡོད་མ་རེད། ཆབ་སྲིད་ཀྱི་ལས་ཀ་དེ་ཆབ་སྲིད་ཀྱི་ལས་ཀ་སྒང་ལ་ལངས་ནས་ང་བྱེད་ཀྱི་ཡིན་ལབ་ནས་འོས་མི་ལ་ལངས་ནས་ཡ་གི་རྐུབ་བཀྱག་ལ་སླེབས་ཚར་བའི་རྗེས་ལ་དེ་ཚོ་གི་རང་བྱེད་དགོས་ཀྱི་རེད་མ་གཏོགས། དེ་ཚོ་གི་སྐུ་ཚབ་བྱས་ནས་མི་མང་གི་མེ་གེ་འོག་ནས་རོགས་པ་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་ཆབ་སྲིད་དེ་ཨ་ནི་ཉལ་དུ་ཉུང་མ་སྤྲད་ཀྱི་འདུག་ལབ་ཡ་དེ་འདུག་ཆགས་ཀྱི་ཡོད་རེད། དེ་ང་ཚོ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲས་མ་བྱེད་དུས་སྒང་ལ་ད་ད་རིང་གི་ཉིན་མོ་ལ་ལབ་ཡ་སྐོར་ལ་I stand with Dalai Lama, I stand for Dalai Lama ལབ་མཁན་དེ་ཚོ་ཚང་མ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལགས་ལ་དངོས་གནས་ལྷག་བསམ་རྣམ་དག་ངང་ནས་ང་རང་ཚོ་ཚང་མས་གུས་བརྩི་དང་ལྡན་པའི་ང་ཚོ་གིས་བརྩི་གི་ཡོད་ལབ་ཡོད་རེད་བ། ད་ལབ་ཚར་བའི་རྗེས་ལ་དང་པོ་ད་རིང་དེ་བ་ལ་རྒྱལ་བ་རིན་པོ་ཆེ་ལ་སྐུ་གཟུགས་ལ་ཉེན་ཁ་བྱུང་ཡ་དང་། ཨ་ནི་དེ་ནས་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་དེ་དང་དེ་འདྲ་བོ་གི་སྒང་ནས་ཨ་ནི་གནས་ཆུང་གི་བཀའ་ལུང་ཕེབས་པ་འདི་སྒང་ལ་ད་དུང་དགག་པ་རྒྱག་མཁན་ག་ཚོད་འདུག་ག་ཚོད་འདུག་ད་སྤྱི་འཐུས་ཀྱི་འོས་མི་སྒང་ལངས་འགྲོ་བསྡད་མཁན་དེ་ཚོ་འགའ་ཤས་ཅིག་སྤྱི་འཐུས་ཀྱི་འོས་མི་སྒང་ལངས་ཡ་ལ་གདོང་པ་ཐང་པོ་བྱས་ནས་སླེབས་ཡོད་རེད། དེ་འདྲའི་སྒང་ལ་བཤད་དགོས་དུས་སྒང་ལ་ཚང་མས་གཡོལ་གྱི་འདུག་བ། དེ་ཚོ་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ཆགས་ཐུབ་ཡ་རེད་འདུག་མི་འདུག་ང་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་ད། དངོས་གནས་ལ་ཡོད། སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་ལ་ལག་པ་འཐམ་གྱི་མེད་ལབ་ཀྱི་ཡོད་རེད། ང་ཚོ་བོད་མི་མང་དེ་གང་བྱུང་མང་བྱུང་རེད་པས། ང་ཚོ་སྤྱི་ཚོགས་ནང་གི་དཀའ་ངལ་དེ་ཚོ་གང་བྱུང་མང་བྱུང་རེད་པས། དེ་ཚོ་ཆེ་ཆུང་ག་འདྲས་ལ་མ་ལྟ་བ་ང་ཚོ་བདག་པོ་ཉར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་དང་བླངས་དོན་ནས་ལས་ཀ་བྱེད་ཀྱི་ཡོད་རེད། པེ་ཤ་ཅི་ཡང་ཡོད་མ་རེད། དང་བླངས་དོན་ནས་ལས་ཀ་བྱེད་ཀྱི་ཡོད་རེད། ད་དུང་དེ་ཚོ་ལ་མ་ཉེས་ཁ་གཡོག་བྱས་ནས་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་བཤད་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་བརྡབ་གསིག་ཕུ་གསིག་འདུག་སེ་འགྲོ་གི་ཡོད་རེད། ག་ལབ་ན་གཅིག་ཚོགས་གཙོ་རེད་འདུག་ཚོགས་པ་རེད་འདུག་ཚོགས་མི་རེད་འདུག་ལབ་ར་ལམ་སང་གཅིག་ཟ་རྒྱུ་བཏུང་རྒྱུ་ཞེ་པོ་ཅིག་ཡོད་ས་རེད་བསམ་ནས་བསམ་བློ་དེ་འདྲའི་འདྲ་བོ་ཅིག་བཏང་། སོ་སོ་སོ་དཀའ་ལས་བརྒྱབ་ནས་ཌོ་ལར་ས་ནས་འགྲོ་ས་ལ་འགྲོ་མ་བདེ་བ་བྱས། མི་གིས་ག་རེ་ཟ་གི་འདུག་ག་རེ་བཏུང་གི་འདུག་སུ་སུ་མཉམ་པོ་འཁྲུག་འདུག་སུ་ག་རེ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་སུ་མཉམ་པོ་མཐུན་གྱི་འདུག་དེ་འདྲའི་རྐྱང་རྐྱང་ཏག་ཏག་ཉིད་ཀྱིས་ང་ཚོ་སྤྱི་ཚོགས་དེ་ཨ་ནི་འབོ་ལུས་ཡོང་གི་ཡོད་རེད། དེ་ཚོ་སྒང་ལ་ང་ཚོ་དངོས་གནས་བསམ་བློ་ཡག་པོ་ཅིག་བཏང་དགོས་དེ་དཔེ་གལ་ཆེན་པོ་རེད། དེ་འདྲའི་གང་ག་གི་སྒང་ནས་དངོས་གནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་འདྲས་དང་ག་འདྲས་ཅིག་ཡོད་པ་ཡིན་ནའི་ཡར་ཁྱི་བདག་པོ་བརྒྱབ་ནས། ཡར་བདག་པོ་བརྒྱབ་ནས་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་སྤུངས་དགོས་ཡ་ཆགས་ཀྱི་ཡོད་མ་རེད། ཡར་བདག་པོ་བརྒྱབ་ནས་མི་དང་མི་ལ་ཕར་ཕན་ཚུན་གཉིས་ཀྱི་མི་གཉིས་ཀྱི་སྐད་ཆ་ཡིན་པ་ཡིན་ན་རེད། ཚོགས་པ་གཉིས་ཀྱི་སྐད་ཆ་ཡིན་པ་ཡིན་ན་རེད། སྒེར་གཉིས་ཀྱི་སྐད་ཆ་ཡིན་པ་ཡིན་ན་རེད། དེ་དང་དེ་ལ་ང་ཚོ་གིས་སྐད་ཆ་བཤད་ནས་བཟོ་ཐབས་བྱེད་ཡ་ཡོད་རེད། བཟོ་ཐབས་ཡོད་ན་ཡོད་པ་རེད། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཀྲམ་ནས་ཡང་བསྐྱར་ཁྲོམ་བཀྲམ་ནས་གང་ག་གི་དཀྱིལ་མ་ལ་ཁོ་རང་ཚོ་ངོ་ཚ་ཕབ་དགོས་ཡ་ཆགས་ཀྱི་མ་རེད། ད་ཡོང་གི་མི་འདུག་ཐུབ་ཀྱི་མི་འདུག་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་འཁྱེར་ནས་སྐད་ཆ་བཤད་དགོས་ཀྱི་འདུག་ལབ་ན་དེ་སྐད་ཆ་ལོགས་ཀ་རེད། དེ་མ་གཏོགས་སྐད་ཆ་ཆེ་ཆུང་གང་ག་གྲོས་ཚོགས་ནང་ལ་འཁྱེར་ནས་ཡོང་ནས་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ལབ་ནས། དེ་ཡིན་དུས་སྒང་ལ་ང་དང་ང་འདྲ་བོ་ཅིག་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་སླེབས་ཚར་སོང་ན་ང་ཚོ་དེ་ཨ་མེ་རི་ཀ་ལྷོ་བྱང་ཨ་མེ་རི་ཀ་གི་ང་ནི་དེ་དང་དེའི་སྒང་ལ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་མ་རེད། བྱེད་མི་དགོས་ཡ་དེ་ཁྱེད་རང་ཚོ་གི་ད་ལྟ་འདས་པའི་གི་ལོ་འདི་ནང་ལོགས་ལ་མཐོང་ཡོད་རེད། ངས་ལས་ཀ་ག་འདྲས་དང་ག་འདྲས་བྱས་ཡོད་རེད་ཟེར་བ། ཁ་ཤས་ཀྱིས་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བསྡད་ནས་ལས་ཀ་ལས་མ་ཐུབ་ཡ་མང་ཆེ་ཅིག་ངས་ང་རང་གི་ནང་གི་རྐུབ་བཀྱག་སྒང་ནས་ངས་ཀྱི་ལས་ཀ་ལས་ནས་བཏོན་ཡོད། དེ་ཡིན་དུས་སྒང་ལ་མི་མང་ཁྱེད་རང་ཚོ་གི་དོ་སྣང་། ཁྱེད་རང་ཚོ་གི་མཉམ་རུབ་མཉམ་ཞུགས། འདི་མ་གཏོགས་ང་ལ་ག་སྐུ་ཅིག་དགོས་ཡ་མི་འདུག་ལབ་ངས་ལབ་དགོས་ཡ་འདི་ད་ག་རང་ཡིན། ད་ག་ནང་བཞིན་གྱི་ད་ངས་ཀྱི་དོན་ཚན་10་འདི་འདུག་རྫོགས་སོང་། འདི་དང་མཉམ་དུ་ངས་ཁྱེད་རང་ཚོ་ལ་ག་རེ་ཅིག་ཞུ་ཡ་ཡིན་ལབ་པ་ཡིན་ན། ད་རིང་ང་ཡི་སྤྱི་འཐུས་ཀྱི་སྒང་ལ་ལངས་དགོས་ཡ་གི་དོན་ཚན་འདི་དང་འདི་འདྲ་བོ་ཡིན། ཨིན་ཇི་སྐད་ལ་ལབ་ན་མེ་ནི་ཕེ་སི་ཊོ་ལབ་ཀྱི་རེད་བ། དེ་ཡིན་དུས་སྒང་ལ་དེ་ཚང་མ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་ཡང་བསྐྱར་ཅིག་ཉན་དགོས་ཀྱི་འདུག་ན་ཉན་རོགས་གྱིས། ད་ག་གཅིག་པུ་ཚད་ཀྱི་མ་རེད། དངོས་གནས། अब नहीं तो कभी नहीं ལབ་བྱས་དེ་འདྲས་ཀྱི་དུས་ཚོད་སླེབས་ཀྱི་འདུག་དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་དངོས་གནས་བསམ་བློ་ཡག་པོ་བཏང་རོགས་གྱིས། ཕྱོགས་གཅིག་ནས་ང་ཚོ་སྐྱེ་དམན་བུད་མེད་ཀྱི་དཀའ་ངལ། ཕྱོགས་གཅིག་ནས་ང་རང་ཚོ་གི་གྲོས་ཚོགས་ནང་གི་དཀའ་ངལ། ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་ཚོགས་ནང་གི་དཀའ་ངལ། ཕྱོགས་གཅིག་ནས་ང་རང་ཚོ་ནང་ཁོག་གི་འཁྲུག་ཤོས་བདེ་པོ་དང་། ཨ་ནི་ག་ལབ་དགོས་རེད། ཞེན་ཁོག་སྐམ་པོ་འདྲ་བོ་ཅིག་འཁྱེར་ནས་ང་རང་ཚོ་གཅིག་གིས་གཅིག་ལ་མ་ཉེས་ཁ་གཡོག་བྱས་ནས་གསེར་རི་གཏུབ་ཡས་འདྲ་བོ་ཅིག་སེམས་ཁམས་འཕྲོད་བསྟེན་གཏོར་ཡ་འདྲ་བོ་དང་། ཨ་ནི་མ་འོངས་པའི་གི་སྤུ་གུ་དེ་ཚོ་ལ་མིག་དཔེ་ལོག་པ་སྟོན་ཡ་འདྲ་བོ་དང་། དེ་འདྲའི་གང་ག་ཡོད་དུས་སྒང་ལ་དེ་ཚང་མའི་གི་སྒང་ནས་ང་ཡི་བསམ་བློ་བཏང་ནས་ཡར་ལངས་ཀྱི་ཡོད། དེ་ཡིན་དུས་སྒང་ལ་ད་ད་ལྟ་བར་དུ་བཤད་བཞག་རྒྱུ་ལ་ཨ་ནི་མི་མང་ཚོ་ལ་ལབ་ཀྱི་ཡོད་རེད། ཕན་པོ་ཞེ་པོ་བྱུང་སོང་། ཁྱེད་རང་གི་སྐད་ཆ་ལ་བདེན་པ་འདུག་མོ་ཁ་རི་ཁ་ཐུག་རེད་ཤག་མོ་དྲང་པོ་རེད་ཤག་ཨེ་འདྲ་མང་པོ་ཅིག་ལབ་ཀྱི་ཡོད་རེད་ར། ད་གང་ལྟར་མེད། ཁྱེད་རང་ཚོ་གི་ད་རིང་ང་ལ་འདུག་ག་ལབ་དགོས་རེད། དྲི་བ་མང་པོ་ཅིག་ངས་ཁྱེད་རང་སྤྱི་ཚོགས་ནང་ལ་སྤུངས་ཡིན། དྲི་བ་བསྐུར་ཤོག་དྲི་བ་བསྐུར་ཤོག་ལབ་དུས་དྲི་བ་ནི་བསྐུར་གི་མི་འདུག་ད་ད་རིང་ལན་རྒྱག་ཤོག་ཨ། འོས་བླུགས་ནས་ལན་རྒྱག་ཤོག་ཨ་ལས། དེ་ཡིན་དུས་སྒང་ལ། ད་ཁྱེད་རང་ཚོ་གི་འོས་ཀྱིས་ཨ་ནི་སྟོན་གི་རེད། ང་ཚོ་སྤྱི་ཚོགས་ལ་ག་རེ་དགོས་ཀྱི་འདུག་ད་ག་རེ་དགོས་ཀྱི་མི་འདུག་ལབ་ནས། ཨ་ནི་ང་ཚོ་སྤྱི་ཚོགས་དེ་ད་ག་སྔོན་མ་ནས་ད་ལྟ་བར་དུ་ཨ་མ་བུ་མོ་ཟེར་མཁན་དེ་མྱངས་པ་རེད། ད་དུང་ཡིན་ནའི་འདུག་མྱངས་ནས་ཁྲིད་ཡ་ཡིན་པས། ཨ་ནི་གདུང་སེམས་རྣམ་རྒྱལ་རྐྱང་རྐྱང་སྤྲད་ནས་བཞག་ཡ་ཡིན་པས། བོད་ནང་ལོགས་ལ་གཞིས་ལུས་མི་མང་ལ་ཡིན་ན་རེད། ང་རང་ཚོ་སྐྱེ་དམན་བུད་མེད་ནང་ལོགས་ལ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ལ་ཡིན་ན་རེད། བཟའ་ཚང་བར་ལ་ཡིན་ན་རེད། དེ་འདྲའི་འདྲ་བོ་སྐད་ཆ་སྒང་ལ་ཨ་ནི་གདུང་སེམས་རྣམ་རྒྱལ་རྐྱང་རྐྱང་སྤྲད་ནས་བསྡད་ཡིན་པས། ཨ་ནི་དེ་ལ་སྙིང་རྗེ་ལབ། ཡང་སང་ཉིན་གནངས་ཉིན་ཁ་བཏང་། ཡང་སང་ཉིན་གནངས་ཉིན་ཁྱོད་རང་ཧམ་པ་ཆེ་རུ་ཕྱིན་འདུག་ལབ་ནས་མི་གཅིག་གིས་གཅིག་གི་རྗེས་ལ་དཀྲུགས་ནས་བསྡད་ཡིན་པས། སོ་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 ལ་དངོས་གནས་དུས་ཚོད་བཏང་ནས་སོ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 ་ཡར་རྒྱས་འགྲོ་ཡ་ཡིན་པས་ལབ་ནས། འོ་དེ་དུས་ཚོད་འདི་ད་ལྟ་རེད། ཨ་ནི་མི་མང་ཁྱེད་རང་ཚོ་གི་འོས་ཀྱི་སྒང་ནས་ལན་རྒྱག་རོགས་བྱེད་ཨ་ལབ་ནས་ད་ག་རང་ལ་ཐུགས་རྗེ་ཆེ་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལབ་ནས་རོ། འདི་དང་མཉམ་དུ་སང་ཉིན་ཆུ་ཚོད་7་པ་འདྲ་བོ་ཅིག་ལ་ཡིན་ས་ཡོད། Democracy and Debate ལ་ང་འདུག་སླེབས་ཀྱི་ཡོད་ལབ་ནས་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།